རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་སྐད་གྲགས་ཅན་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ཉི་མ་ཁ་ཤས་ཀྱི་སྔོན་ལ་སྐུ་གྲོངས་ཡོད་པ་གི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་དུ་ཆབ་སྲིད་བཙོན་ཟུར་བླ་བྲང་འཇིགས་མེད་ལགས་སྐུ་གྲོངས་པའི་རྒྱུ་རྐྱེན་དང་ཁོང་འཛིན་བཟུང་བྱས་པ་གི་བརྒྱུད་རིམ། ཁོང་གི་དཔའ་ངར་ཞུམ་མེད་ཀྱིས་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ནང་ལ་ལས་འགན་གང་འདྲ་བཞེས་ཡོད་པ། བོད་ནང་གི་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་ནང་བདེན་པ་བསྒྲགས་པའི་བརྙན་པར་འདི་ཨ་རིའི་རླུང་འཕྲིན་ཁང་ལ་ཐོག་མ་ཇི་ལྟར་འབྱོར་བ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ད་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་དུ་དགེ་འདུན་འཇམ་དབྱངས་ལགས་གདན་འདྲེན་ཞུས་ཡོད། འཇམ་དབྱངས་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། འཇམ་དབྱངས་སྦྱིན་པ་ལགས་ནི་དེ་སྔོན་ཕྱི་ལོ་2008་ལོའི་ཞི་རྒོལ་གྱི་རྗེས་སུ་ད་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགོད་པ་མདོ་སྨད་བླ་བྲང་དགོན་པ་ལ་ལྟ་སྐོར་ལ་ཁྲིད་པའི་སྐབས་སུ་དགེ་འདུན་པ་ཚོས་བོད་དོན་རེ་འབོད་ཀྱི་ལས་འགུལ་སྤེལ་བ་དེའི་གྲས་ནས་གཅིག་ཡིན་པ་དང་ཕྱིས་སུ་བཙན་བྱོལ་དུ་འབྱོར་ཡོད་པ་རེད། འཇམ་དབྱངས་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དགོངས་དག་ངས་སྒང་ནས་དགེ་འདུན་འཇམ་དབྱངས་སོང་ལབ་སོང་། ཨ་ནི་འཇམ་དབྱངས་སྦྱིན་པ་ལགས་རེད། ཨ་ནི་འཇམ་དབྱངས་སྦྱིན་པ་ལགས་ད། ཁྱོད་རང་ཉིད་ཡིན་ན་ཡང་རྒྱ་ནག་གི་ད་ཉེན་ཁ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་གི་འོག་ནས་བཀབ་ནས་ཟླ་བ་མང་པོ་གི་རིང་བསྡད་པ་དང་ཨ་ནི་ཕྱིས་སུ་ཨ་ནི་ད་རྒྱ་གར་འབྱོར་བ་རེད། ཁྱོད་རང་དང་ད་སྐྱིད་སྡུག་གཅིག་པ་མྱངས་ཡོད་པ་ད་ལྟ་ཨ་ཁུ་འཇིགས་མེད་ལགས་སྐུ་གྲོངས་ཡོད་པ་གི་གནས་ཚུལ་ཐོག་མ་གོ་དུས་ཁྱོད་རང་ཚོར་བ་འདྲ་བོ་ག་འདྲ་བྱུང་སོང་ཐོག་མ་དེ་ལ། ཨོ་རེད་རེད། ད་དེ་ཨ་ཁུ་འཇིགས་མེད་སྐུ་གྲོངས་པ་གི་གནས་ཚུལ་དེ་གོ་ཡོང་དུས་སྒང་ལ་དངོས་གནས་དྲང་གནས་བློ་ཕམ་འདྲ་བོ་ཆེན་པོ་ཞིག་བྱུང་སོང་། ད་ཨ་ཁ་ད་དངོས་གནས་དྲང་གནས་ཨ་ཁུ་འཇིགས་མེད་ཡིན་ན་རྒྱ་མིའི་ཁྲིམས་འོག་ནས་རྒྱུན་རིང་པོ་དུས་ཕྱིན་མནར་གཅོད་བཏང་ཡོང་དུས་སྒང་ལ་ད་དེ་འདྲ་གི་རྐྱེན་གྱིས་ནི་ད་ཁོ་ཨ་ནི་དུས་ཕྱིན་ནས་བཞུགས་མ་འདུག་ཨ་བསམ་བསམ་ཅིག་ད་ནི་ཁོ་ད་རྒྱུན་རིང་པོ་ཅིག་དུས་ཕྱིན་ནས་བོད་ནང་ནས་བཞུགས་ཡ་ཡིན་ན་ཨ་ནི་གང་ཅིའི་སྒང་ནས་ད་བོད་གི་ཨ་ནི་གནས་སྟངས་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་ཡ་རེད། དེ་ནས་ཅིག་ཡང་ནང་ཁུལ་ཨ་ནི་བོད་མི་གཞོན་སྐྱེས་དེ་ཚོ་ལ་ཅིག་ཨ་ནི་བོད་དོན་ངོ་སྤྲོད་བྱེད་ཡ་རེད། ད་ཨ་ནི་ཁོ་རང་ལ་འཇོན་ཐང་དང་ཨ་ནི་ནུས་པ་ཆེན་པོ་ཡོད་དུས་སྒང་ལ་ཨ་ནི་ཕྱོགས་གཅིག་ནས་དེ་ནས་ཡང་ཅིག་སོ་སོ་ལ་ག་རེ་ལབ་དགོས་རེད། བློ་ཕམ་དང་ཨ་ནི་དེ་འདྲ་བྱུང་། དེ་ནས་གཉིས་ནས་ད་ང་ཚོ་སྤྱིར་བཏང་རྒན་ང་རང་གི་ཅིག་ནམ་རྒྱུན་ངོ་ཤེས་པ་དེ་འདྲ་ད་མ་རེད། དེ་ན་ད་ཨ་ནི་ད་དགོན་པའི་ནང་ནམ་རྒྱུན་མཐོང་བསྡད་པ་རེད། དེ་ནས་ལྷག་པར་དུ་ང་ད་2008་གི་ཨ་ནི་སྤྱི་ཟླ་བདུན་པ་དེ་བ་ནང་ལོགས་ཨ་ནི་རྒན་ལགས་ཅིག་ཐུག་རེད། དུས་སུ་ཅིག་ཡོང་དུས་སྒང་ལ་དེ་ནས་དམིགས་བསལ་གྱི་ད་ཅིག་ནམ་རྒྱུན་མཐོང་བསྡད་ཡ་དང་དེ་འདྲ་བའི་སྒང་གི་ཡང་ཅིག་སོ་སོ་ལ་ཨ་ནི་སེམས་ནང་ལ་ཅིག་རྒན་གྱི་ཅིག་ཞལ་རས་དང་དེ་ཚོ་ཅིག་སེམས་ལ་ཡང་སེ་ཡང་སེ་དྲན་བསྡད་ཡ་འདྲ་བོ་དང་དེ་འདྲ་གི་ཅིག་ད་དགུང་ལོ་ཡིན་ན་དེ་ད་ཆེན་པོ་རང་གི་མ་རེད། དེ་འདྲ་གི་སྒང་ནས་དཔེ་བློ་ཕམ་ཤུགས་ཆེན་པོ་བྱུང་། རེད། དེ་ནས་འཇམ་དབྱངས་སྦྱིན་པ་ལགས་ད་སྤྱིར་བཏང་ཁྱོད་རང་གི་སྒང་ནས་གསུངས་སོང་། ཨ་ཁུ་འཇིགས་མེད་ལགས་བཞུགས་ཡོད་པ་ཡིན་ན་བོད་ནང་གི་གཞོན་སྐྱེས་དེ་ཚོ་ལ་ད་བསམ་བློ་དང་དེ་འདྲའི་གི་སྒང་ནས་ཤུགས་རྐྱེན་ཐེབས་ཡ་དང་དེ་འདྲའི་གི་བསམ་བློ་ཡོད་པ། དེ་ནས་སྤྱིར་བཏང་ཡ་དགོན་པའི་གླིང་དཀྱིལ་ནས་ཕར་ཚུར་མཐོང་བསྡད་ཡ་མ་ཤེས་ཡ་རྒྱུས་ཆེན་པོ་མེད་གསུངས་སོང་། དེ་ཡིན་ན་ཁྱོད་རང་གི་མཐོང་ཐོས་བྱུང་བ་གི་བླ་བྲང་འཇིགས་མེད་རྒྱ་མཚོ་ལགས་རྒྱུན་ལྡན་འཚོ་བ་གི་ནང་ན་མི་ག་འདྲ་ཅིག་ཡོད་རེད། རེད་རེད། ད་ང་ཅིག་འདི་འདྲིའུ་འགྲོ་གི་ཡོད་མ་རེད། ད་ནམ་རྒྱུན་སྐད་ཆ་བཤད་ནས་ཡོད། དེ་འདྲ་ཅིག་འདི་བྱས་ཡོད་མ་རེད། མ་གཞི་སྤྱིར་བཏང་ནས་རྒན་ཁོ་རང་སྐད་གྲགས་ཆེན་པོ་རེད། དེ་འདུག་སྒང་ལ་ཨ་ནི་དཔེར་བཏང་ཆ་བཞག་ན་ད་99་དེ་བ་ད་ཨ་ནི་གུང་ཐང་ཁྲི་རིན་པོ་ཆེ་གི་དེ་སྲིན་ཁོག་ནས་ད་དུས་འཁོར་དབང་མོ་ཆེ་གནང་བ་དེ་འདྲའི་སྐབས་ལ་ཨ་ནི་འགན་གཙོ་བོ་འཁུར་མཁན་ཡིན་པ་དང་། དེ་ནས་དེའི་སྐབས་ལ་ད་དོ་དམ་ཁང་གི་འགན་འཛིན་གཞོན་པ་རེད་འདུག་རྒན། དེ་དུས་སྐབས་ལ་ཕྱག་ལས་གནང་སྟངས་དང་དེ་ཚོའི་སྒང་ནས་དཔེ་ཅིག་མི་མང་པོ་གིས་ཡི་རང་བྱེད་དགོས་པ་དང་བསྔགས་བརྗོད་བྱེད་དགོས་པ་དེ་འདྲ་གི་གནས་ཚུལ་བྱུང་འདུག་དེ་མ་ཡིན་པ་ནི་ཅིག་ད་དེ་ལ་བླ་བྲང་གི་མདོ་སྡེར་ཟེར་དེ་ཚོ་འགན་འཛིན་གནང་མྱོང་བ་དང་། དེ་ནས་ད་ག་ས་གང་ལས་ཀ་སྒང་ལ་ནི་ཕྱག་ལས་མང་པོ་གནང་ཡོད་རེད། དེ་འདྲ་འདུག་ག་ལ་མི་ཅིག་མང་པོ་གིས་ད་ཅིག་ངོ་ཤེས་འདུག་ཡ་འདྲ་བོ་དང་དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་ད་2006་ལོ་ཨ་ནི་དུས་འཁོར་དབང་ཆེན་ཞིག་ག་ཡང་རྒྱ་གར་ལ་ཕེབས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་དམིགས་བསལ་མཇལ་ཁ་ཞུ་ཡ་དང་ད་དེ་འདྲ་གི་སྐོར་ལ། ཨ་ནི་ད་ཚུར་ཡོང་ནས་རྒན་འཛིན་བཟུང་བྱས་ཡོད་རེད་ལ། དེ་ནས་ས་གནས་ནས་རྒྱལ་བ་རིན་པོ་ཆེ་ཅིག་ཁོང་ལ་བཀའ་སློབ་དམིགས་བསལ་ཨ་ནི་འདི་དང་འདི་གནང་ཡོད་རེད་ཟེར་འགྲོ་དེ་འདྲ་སྒང་ནས་ཨ་ནི་ཡང་ཅིག་དམིགས་བསལ་དོ་སྣང་འགྲོ་དེ་འདྲ་བྱུང་། ཨ་ནི་ང་ཚོས་ད་རྒན་དེ་ཕ་ཡུལ་གཅིག་པ་དང་དེ་འདྲ་ཨ་ནི་གྲྭ་རྒན་པ་དེ་འདྲ་གི་ཕྱག་ལ་ཕེབས་ཀྱི་རེད། དེ་འདྲ་སྐབས་ནས་ཨ་ནི་ངས་མཇལ་མྱོང་ཡོད། འོ་དེ་འདུག་སྒང་ལ། ཨ་ནི་ནམ་རྒྱུན་གྱི་ད་ཅིག་ཨ་ནི་སོ་སོ་གི་ཅིག་ཡི་རང་བྱེད་བསྡད་ཡ་དང་ད་དམིགས་བསལ་གྱི་2008་ཀྱི་སྐབས་ལ་ད་རྒན་གྱི་ཨ་ནི་དང་པོ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་ནི་བོད་ནང་གི་གནས་སྟངས་གསུམ་བཅུའི་དུས་དྲན་གྱི་དེ་རྗེས་ནས་གནས་སྟངས་ཅི་བྱུང་བ་དེ་ཨ་ནི་ཞིབ་ཞིང་ཕྲ་ཅིག་ངོ་སྤྲོད་བྱུང་བ་རེད། ལྷག་པར་དུ་ཨ་རིའི་བརྙན་འཕྲིན་ཁང་ལ་ད་ཨ་ནི་དངོས་གནས་དྲང་གནས་ད་ཅིག་བོད་ནང་གི་བདེན་པའི་གནས་ཚུལ་དང་དེ་ནས་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་བར་གྱི་འབྲེལ་བ། དེ་ནས་རྒན་ཁོ་རང་གི་ད་ཅིག་ལུས་སེམས་གཉིས་ཀྱི་སྟེང་ལ་མནར་གཅོད་ག་རེ་མྱོང་མིན་རོ། དེ་ནང་བཞིན་གྱི་ཨ་ནི་རོགས་པ་དེ་ཚོ་ག་རེ་མྱོང་གི་ཡོད་པ་དང་དེ་འདྲ་གི་གནས་སྟངས་སྐོར་དེ་ད་དངོས་གནས་དྲང་གནས་བོད་ནང་གི་རྒྱལ་སྤྱིའི་མི་མང་གི་ཅིག་གི་ རེ་འདོད་ཡོད་ཅིག་སོ་སོ་གི་མངོན་འདོད་ད་མང་པོ་ཞིག་གི་སེམས་ནང་ལ་ཤར་བསྡད་པ་དེ་ཁ་ནང་འདོན་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་འདུག་དེ་ཚོ་རྒན་གྱི་སྐུ་ཚབ་བྱས་ནས་ཨ་ནི་གསུང་བ་དེ་ཚོ་ད་སོ་སོ་ཡིན་པ་ན་དཔེ་ཡི་རང་ཆེན་པོ་དང་ཨ་ནི་རྒན་ལ་སྙིང་དབུས་ནས་ཅིག་ནམ་རྒྱུན་ཅིག་ཨ་ནི་བཀའ་དྲིན་ཞུས་བསྡད་པ་འདྲ་བོ་དེ་འདྲ་ཅིག་ཡོད། ལགས་སོ། ཨ་ནི་ད་མཚམས་འདི་ནས་ཨ་ཁུ་འཇིགས་མེད་ལགས་སྐུ་གྲོངས་པ་འདི་ལ་ད་འབྲེལ་ཡོད་མི་སྣ་ཚོས་ངོས་འཛིན་ག་འདྲ་བྱེད་བཞིན་པ་གི་སྐོར་ནས་ཨ་ཁུ་འཇིགས་མེད་ལགས་ཀྱི་དགེ་ཕྲུག་ད་ལྟ་རྒྱ་གར་ལྷོ་ཕྱོགས་གདན་ས་ལ་སློབ་གཉེར་གནང་བཞིན་པ་དགེ་འདུན་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་ཞུས་པའི་བརྙན་པར་ཅིག་གཟིགས་འབུལ་ཞུ་གི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་རེད་ད་འདི་ཨ་རིའི་རླུང་འཕྲིན་ཁང་གི་ད་ཉིན་ཆར་རྒན་དམ་པ་བླ་བྲང་ཨ་ཁུ་འཇིགས་མེད་རྒྱ་མཚོ་མཆོག་སྐུ་གྲོངས་པའི་ཡིད་སྐྱོ་གནས་ཚུལ་བྱུང་འདུག་དེའི་ཐད་ལ་ད་ཁྱོད་རང་ཕྱག་གི་དགེ་ཕྲུག་ཡིན་པའི་ཆ་ནས་དེ་ལ་ད་དེའི་སྐོར་ལྟ་ཚུལ་ཟེར་ན་བསམ་ཚུལ་ག་རེ་ཡོད་ཟེར་འོ་དེ་ཞུ་གི་འདུག་ད་རེས་རྒན་དམ་པ་ཁོང་ཡིན་པ་ཡིན་ན་རྒྱ་ནག་གིས་འཛིན་བཟུང་བཙོན་འཇུག་ད་ཐེངས་བཞི་བྱས། དེ་ནས་མཐར་ལོ་5འི་ཁྲིམས་ཐག་བཅད། ཕྱིས་སུ་མར་གློད་གྲོལ་བཏང་ཡོང་དུས་སྒང་ལ་ད་ཁག་ཅིག་ལ་ན་ཚ་མང་པོ་ཅིག་བྱུང་ཡོད་པ། ད་ཁོ་ཚོས་བཤད་པ་ཡིན་ན་ད་ཅིག་ཁྲག་ཤེད་ཀྱི་ན་ཚ། གཅིན་པ་མངར་ཆུར་གྱི་ན་ཚ། ད་འདི་མཆིན་པ་གི་ན་ཚ་ལ་སོགས་པ་མང་པོ་ཞིག་འདུག་ཟེར་འོ་དེ་ངོས་འཛིན་བྱེད་ཀྱི་འདུག་ད་ཕྱིས་སུ་ན་ཚ་དེ་ཚོ་ད་སྨན་བཅོས་བྱས་ནས་བཅོས་ཐབས་མེད་པ་བྱས་ནས་ད་དྲག་སྐྱེད་མ་བྱུང་པ། འོ་དེའི་རྒྱུན་བསྲིངས་པ་ལ་བརྟེན་ནས་ད་2022གི་སྤྱི་ཟླ་7པའི་ཚེས་པ་2གི་ད་བོད་ནང་གི་ཆུ་ཚོད་12དང་སྐར་མ་15དེ་འདྲའི་སྒང་ལ་སྐུ་གཤེགས་པའི་ཡིད་སྐྱོ་གནས་ཚུལ་བྱུང་བ་རེད། ད་དེའི་སྐུ་གཤེགས་པ་དེ་ཡང་ད་མདོར་ན་ད་ང་རང་གི་ངོས་ནས་ཡིན་པ་ཡིན་ན་དེ་རྒྱ་ནག་ཉེན་རྟོག་པས་ངས་ད་དངོས་སུ་གྲོངས་པ་མ་ཡིན་པའི་གྲོངས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེའི་རྒྱུ་མཚན་གང་ཡིན་ཟེར་ན། ད་ང་རྒན་ལ་ཧ་ཅང་རྒྱུས་ཡོད་རེད། ད་རྒན་ངོ་མ་ཡིན་ན་ཧ་ཅང་སྐུ་གཟུགས་ཐང་པོ་དེ་འདྲ་ཡོད། ད་2006གི་ལོ་དུས་འཁོར་དབང་ཆེན་ཞུ་གི་ཕེབས་རེད། དེའི་སྐབས་ཡིན་ན་ཡང་ད་རྒན་ང་ནི་ཉིན་རྒྱ་ཡར་མར་ཕེབས་འོ་དེ་འདྲ་ཅིག་དེ་རེད། ད་འདི་ཧ་ཅང་སྐུ་གཟུགས་ཡག་པོ་ཐང་པོ་འོ་དེ་འདྲའི་ན་ཚ་ག་གེ་དེ་འདྲ་མེད། ད་ཕྱིས་སུ་མར་སོང་རྒྱ་ནག་གི་ཨ་ནི་འཛིན་བཟུང་མནར་གཅོད་དང་ད་འཛིན་བཟུང་བྱས་དེ་འདྲའི་མར་གློད་གྲོལ་བཏང་དུས་སྒང་ལ་འོ་ད་དེ་འདྲའི་ནད་པ་ཅིག་བཟོ་ཤག་ད་དེའི་གི་ན་ཚ་དེ་ཚོ་རྐྱེན་བྱས་ནས་ད་ཕྱིས་སུ་ད་དྲག་སྐྱེད་མ་བྱུང་པ། ད་སྨན་བཅོས་བྱས་ཀྱང་བཅོས་ཐུབ་མ་བྱུང་པ། འོ་དེའི་རྐྱེན་ལ་བརྟེན་ནས་ད་དགོངས་པ་རྫོགས་ཤག་འོ་རྒྱུ་མཚན་དེ་ལ་བརྟེན་ནས་ངས་ད་རེས་འདི་རྒྱ་ནག་ཉེན་རྟོག་པས་ད་དངོས་སུ་བསད་པ་མ་ཡིན་པའི་འོ་ད་བསད་པ་འོ་དེ་འདྲའི་ཅིག་ལ་ངོས་འཛིན་ཞུ་གི་ཡོད། ལགས་སོ། འཇམ་དབྱངས་སྦྱིན་པ་ལགས། ཁྱོད་རང་གི་སྒང་ནས་ད་ལྟ་ཨ་ཁུ་འཇིགས་མེད་ལགས་ཀྱི་དགེ་ཕྲུག་དང་ཨ་ནི་དེ་ནང་བཞིན་གྱི་འབྲེལ་ཡོད་མི་སྣ་ཚོས་ཨ་ཁུ་འཇིགས་མེད་ལགས་སྐུ་གྲོངས་པ་དེ་ཡིན་ན་རྒྱ་ནག་གཞུང་གིས་ཐད་ཀར་བསད་པ་མ་ཡིན་ན་ཡང་ད་མནར་གཅོད་བཏང་བ་དེའི་འོག་ནས་བསད་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་སོང་། ཁྱོད་རང་གི་ངོས་ནས་ཨ་ཁུ་འཇིགས་མེད་སྐུ་གྲོངས་ཡོད་པ་གི་གནས་ཚུལ་འདིའི་སྒང་ལ་དགོངས་ཚུལ་ག་འདྲ་ཡོད། ཨོ་རེད་རེད། ད་ད་ག་རང་རེད། ཨ་ནི་ཨ་ཁུ་འཇིགས་མེད་ཡིན་པ་ཡིན་ན་ཐེངས་བཞི་ཙམ་བཙོན་ཁང་ནང་བྱས། ལྷག་པར་དུ་ད་ལྟ་དེ་ཨ་ནི་2008གི་ཟླ་3པ་གི་ཚེས་པ་22དེ་ལ་འཛིན་བཟུང་བྱས་ནས་དེ་རྗེས་ནས་ད་རྒན་ཁོ་རང་གི་སྙན་གི་ན་ཡོད་བསྡད་པ་དེ་རེད། ད་ཐེངས་མ་མང་པོ་བཀྲམ་པ་འཐོར་ར་དེ་འདྲ་དེ་ནི་ཉིན་ཞག་དྲུག་ཅིག་ལ་ད་མཐའ་མ་དེ་ལ་ཨ་ནི་མི་ཁོ་རང་ཆས་མ་ཐུབ་པ་དུས་སུ་བྱས་ནས་ད་ཨ་ནི་ཁོང་ཚོ་དངངས་འཚབ་གི་སྒང་ནས་ད་ཨ་ནི་ཁོང་ཚོའི་ལག་པ་ནས་ཨ་ནི་གྲོངས་འགྲོ་ས་རེད་བསམ་ནས་དེ་ནང་མིའི་ལག་པ་ཕར་བཞག་ནས་དུས་སུ་བྱས་ར། ད་དེའི་སྐབས་དེ་ལ་ང་ཚོ་དེ་བླ་བྲང་གི་ཨ་ནི་ཅིག་འཛིན་གྲྭ་དང་དེ་ཚོའི་སྒང་ནས་སྐུ་ཚབ་ཅིག་མི་སྒེར་པ་ཅིག་དུས་ཆེན་ནས་རྒན་ལ་མྱོང་འདྲིས་སོང་ནས་དེ་ཅིག་འདུག་ག་ལ་ད་ཕལ་ཆེར་རྒན་ཨ་ནི་གཤེགས་འགྲོ་ས་རེད་ཟེར་ཡ་དེ་འདྲ་མང་པོ་གླེང་སློང་བྱུང་རེད། ཨོ་དེ་འདྲ་འདུག་གང་ལ་དེ་ནས་ད་དེའི་རྗེས་ནས་ཁྲིམས་ཁང་ནང་ནས་ཡང་རྒྱུན་རིང་པོ་བཞུགས་ཡོད་རེད། ད་ནས་2011ནས་ད་དུས་ཆེན་ནས་ད་ལོ་5གི་ཁྲིམས་ཐག་བཅད་དུས་ཟེར་བ་དེ་འདུག་ཨ་ནི་ཁྲིམས་ཁང་གི་སྨན་ཁང་ནང་ནས་རྒྱུན་རིང་པོ་བཞུགས་ཤག་དེ་འདུག་གང་ལ་ད་ཁོང་ཚོས་ཨ་ནི་འཆར་གཞི་ལྡན་པའི་སྒོ་ནས་ད་ཅིག་ཨ་ནི་ཁབ་བརྒྱབ་ཡོད་ན་རེད། ད་ཅིག་ད་གཟུགས་པོ་ལ་ག་རེ་བྱས་ཡོད་ན་ཨ་ནི་ཅིག་ཁ་ལག་ནང་སྨན་འགྲོ་སྤྲད་ཡོད་ན་དེ་འདྲ་ཅིག་གི་སྒང་ནས་ཅིག་ཁོང་ཚོས་ད་ག་རེ་ལབ་དགོས་རེད། འགན་གཞན་པ་ལ་གཡོག་ཡ་དང་དེ་ནས་སྤྱི་ཚོགས་ནང་ལོགས་ལ་ཅིག་ཨ་ནི་གླེང་གཞི་འགྲོ་ཤུགས་ཆེན་པོ་མ་ཆགས་ཅིག་ཡོད་ར། དེ་འདྲའི་རྣམ་པའི་སྒོ་ནས་ཁོང་ཚོས་ཅིག་གཞུང་གི་སྒྲིག་འཛུགས་ཡོད་པའི་སྒང་ནས་ད་རེས་ཨ་ཁུ་འཇིགས་མེད་དུས་བྱས་ནས་སྐུ་གྲོངས་པ་ཅིག་ལ་སོ་སོ་བྱས་ནས་ངོས་འཛིན་བྱེད་དགོས། ད་སྔོན་མ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རེད། དེ་ནས་ད་དེ་འདྲ་མང་པོ་ཡོད་རེད། ང་ཚོ་གསར་འགོད་པ་མཉམ་དུ་ཨ་ནི་སྐད་འབོད་རྒྱག་རོགས་དེ་དག་འདི་འཇམ་དབྱངས་སྦྱིན་པ་ང་དང་མིང་གཅིག་པ་རེད། ཁོང་ཡིན་པ་ན་ཨ་ནི་རྒྱ་མི་གི་སྡུག་སྦྱོང་མནར་གཅོད་ཞེ་པོ་ཅིག་བཏང་ནས་མཐའ་མ་དེ་ལ་ཨ་ནི་ནང་མིའི་ལག་པ་བཞག་དེ་ནས་སྐུ་གྲོངས་རེད། དེ་ནས་དེ་ད་ལྟ་དེ་རྨ་ཆུ་གི་ད་ལྟ་ཨ་ནི་དཔའ་བོ་བློ་བཟང་དང་ད་ཁོང་ཚོ་མང་པོ་རེད། ཨ་ནི་སྤྱིར་བཏང་ནས་ད་ལྟ་ང་ཚོ་དུས་ཚོད་ནས་ཅིག་དབྱེ་ཞིབ་འགྲོ་ནམ་རྒྱུན་དོ་སྣང་ཅི་ལྟ་བ་ཅིག་ཡིན་པ་ཡིན་ན་རེད་བ། ཨ་ནི་དེ་ཅིག་ད་རྒྱུན་ལྡན་གི་རྒྱ་མི་གི་ཨ་ནི་བྱ་སྤྱོད་བེད་སྤྱོད་བཏང་སྟངས་ཅིག་ཡིན་པ་དེ་ད་ཕལ་ཆེར་གསལ་བོ་འགྲོ་ཅིག་རེད་བསམ་གི་འདུག་ལགས་སོ། ཨ་ནི་འཇམ་དབྱངས་སྦྱིན་པ་ལགས། ད་སྤྱིར་བཏང་ཨ་ཁུ་འཇིགས་མེད་ལགས་ང་ཚོའི་བོད་མི་རིགས་ལ་མཚོན་ན་ཁོ་དཔའ་ངར་ཞུམ་མེད་ཀྱི་ཐོག་ནས་བོད་ནང་ལ་ཡོད་ན་ཡང་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ཕྱིར་བསྒྲགས་བྱེད་མཁན་ཁོ་རང་གི་ད་ ད་འཛིན་བཟུང་དང་དཀའ་སྡུག་ག་འདྲ་ཅིག་འབྱུང་ངེས་པ་ལ་ད་ཧ་གོ་བཞིན་དུ་དེ་འདྲའི་གི་དཔའ་ངར་ཆེན་པོ་སྙིང་སྟོབས་ཆེན་པོ་གི་ཐོག་ནས་མདུན་ལ་ཐོན་མཁན་ཅིག་རེད། ད་ཡིན་ན་ཡང་རྒྱུན་ལྡན་ཁོ་རང་ཡིན་ན་ཡང་ཅིག་མི་ཅིག་ཡིན་པའི་ཆ་ནས། སོ་སོའི་ཨ་མ་ལ་གདོང་གཏད་དུས་དང་ཡང་ན་ཨ་མ་ལ་བསྐུར་བའི་འཕྲིན་ཡིག་དེ་ཚོ་གི་ནང་ལ་ཧ་ལས་པ་གི་བློས་མ་ཐོངས་ཡ། ད་སེམས་སྙི་མོ་ཆགས་ཡ་དེ་འདྲའི་གི་ཡ་ངེས་ཅིག་འདུག་དེ་ནང་བཞིན་ཁྱོད་ཡིན་ན་ཡང་2008་ཀྱི་ལོ་ལ་ད་ལྟ་གསར་འགོད་པའི་མདུན་ནས་སྐད་འབོད་བྱས་ཚར་ནོའི་རྗེས་ནས་ད་རི་དང་དེ་ཚོ་ལ་ཡིབ་བྱས་ཟླ་བ་མང་པོ་བསྡད་རེད། ཕྱིས་སུ་རྒྱ་གར་ལ་འབྱོར་རེད། སྐབས་དེ་དུས་དེ་ཚོ་ལ་ནང་མི་ལ་ཐུག་མི་ཐུག་ཧ་གོ་གི་མ་རེད། སང་ཉིན་སོ་སོ་མུ་མཐུད་ནས་ཅིག་གསོན་པོ་ཡོད་མེད་ཡང་ཧ་གོ་གི་མ་རེད། འདི་འདྲའི་གནས་སྟངས་ཀྱི་ཅིག་སེམས་ཁམས་ཀྱི་བརྒྱུད་རིམ་དེ་ག་འདྲའི་འདྲ་བོ་ཅིག་ཡོད་ན། རེད་རེད། ད་དེ་སྤྱིར་བཏང་ནས་ང་ཚོ་གཅིག་པོ་མ་རེད། ལྷག་པར་དུ་ད་སྐུ་ལུས་མཆོད་མེ་གནང་མཁན་ཨ་ནི་ཁོང་རྣམ་པ་གཙོ་བོ་གཅིག་ད་ཨ་ནི་བོད་ནང་གི་དུས་ཕྱིས་ནས་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ཆ་ཚང་ལ་ཡོད་བསྡད་པ་གནད་དོན་གཅིག་རེད་བ། ད་ཡིན་ནའང་ང་ཚོས་ཅིག་ཁོ་རྒྱ་ཆེ་ཆུང་ལ་ལྟ་ནས་རེད་བ། ད་སོ་སོའི་ནང་མི་དང་ཨ་ནི་ད་ཅིག་ཨ་མ་དང་དེ་ཚོ་ད་ཧ་ལས་པ་རྩ་ཆེན་པོ་རེད་དེ། ཡིན་པ་ཡིན་ན་མི་རིགས་གཅིག་དང་ཨ་ནི་རྒྱལ་ཁབ་གཅིག་གི་གནད་དོན་འོ་འདི་ལ་ཕར་དཔག་ཡོང་དུས་སྒང་ལ་རེད་བ། རྒྱ་ཆེ་ས་ནས་བསམ་བློ་བཏང་ཡིན་ན་ཡང་ན་འཛམ་གླིང་ཞི་བདེ་དང་རྒྱལ་བ་རིན་པོ་ཆེའི་ཨ་ནི་དགོངས་གཞི་སྒྲུབ་པ། འདི་འདྲ་སྒང་ལ་བསམ་བློ་བཏང་དུས་སྒང་ལ་གནས་ཚུལ་དེ་ཚོ་ཨ་ནི་ཆུང་ཙག་འགྲོ་གཅིག་ལ་ད་རང་བཞིན་གྱི་ཨ་ནི་སོ་སོ་ད་མི་རྒྱ་ཆེན་པོ་བསམ་བློ་བཏང་མཁན་ཅིག་ན་དེ་ཆགས་འགྲོ་གི་རེད་བ་ད། ཨ་ནི་ང་རང་ཡིན་པ་ན་ད་ག་རང་རེད་དེ། དེ་འདྲ་འགྲོ་གཅིག་ལ་ནམ་རྒྱུན་འདི་སུ་བསམ་བློ་བཏང་འདུག་ད་རྒན་ཁོང་ད་ལྟ་ངེད་གཉིས་ཨ་ནི་ཕྱིས་སུ་ཐུག་རེད། ད་ལྟ་དེ་2008་དུ་དེ་ལ་ཁོང་གིས་གསུང་བ་དེ་ད་ག་རང་དེ་གསུང་གི་འདུག་དེ་ནི་ཨ་ནི་རྗེས་མ་ཁྱོད་ནི་དེ་སེམས་ཤུགས་ཆག་ཡོད་མ་རེད་ད་ཟེར་གསུང་བཤད་གནང་གཙོ་བོ་དེ་དེ་རེད། ད་མགོ་ཐོག་ག་རེ་ན་ཡོང་སྲིད་ཀྱི་རེད་ཟེར། ཡིན་པ་ན་རྒྱ་ཆེ་ས་ལ་ནི་བསམ་བློ་བཏང་དགོས་རེད་ཟེར་རེད་བ། དེ་འདུག་སྒང་ལ་ཨ་ནི། ད་གནས་སྟངས་ད་ག་རང་ད་དེ་སྤྱི་ཡོངས་ནས་ཁོ་ད་ག་རང་བསམ་བློ་གཏོང་ཕྱོགས་དེ་འདྲ་ཅིག་ད་ངོས་འཛིན་བྱས་ན་མ་འགྲིག་ག་སྐད་མི་འདུག་དཔེར་ཆ་བཞག་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཁོ་ཨ་ནི་དང་པོ་དུས་ཕྱིས་ནས་ད་ཕོ་བྲང་ནས་ཐོན་འགྲོ་དུས་སྒང་ལ་ནང་མི་དང་དེ་ཚོ་ད་ཡི་ག་འགྲོ་ར་ད་དུས་ཕྱིས་ནས་ཕེབས་རེད་དེ། ཡིན་ན་རྒྱ་ཆེན་པོ་ཅིག་ལ་དགོངས་པ་བཞེས་ཡོང་དུས་སྒང་ལ་ད་ཨ་ནི་གནས་ཚུལ་ད་ཆེ་དྲགས་པ་ཅིག་ད་བློས་གཏོང་དགོས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད། ལགས་སོ། འཇམ་དབྱངས་སྦྱིན་པ་ལགས་ཁྱོད་རང་ད་ལྟ་ཕྱི་ལོ་2008་ལོའི་སྤྱི་ཟླ་7་པ་གི་ནང་ལ་ཨ་ཁུ་འཇིགས་མེད་ལ་ཐེངས་གཅིག་མཇལ་མྱོང་ཡོད་གསུང་གི་འདུག་ད་དེའི་སྐབས་དེ་ལ་བོད་ནང་ལ་ཞི་བའི་ངོ་རྒོལ་བྱུང་ཚར་ཟིག་རེད། ད་དགོན་པ་གི་ཐོག་ལ་ཧ་ལས་པ་གི་དྲག་གནོན་བྱེད་བཞིན་པ་གི་སྐབས་རེད། སྐབས་དེ་དུས་བླ་བྲང་བཀྲ་ཤིས་འཁྱིལ་གི་ནང་གི་ད་དགེ་འདུན་པ་དང་འབྲེལ་ཡོད་མི་སྣ་ལ་སོགས་པ་མི་180་བཟུང་ཡོད་པ་གི་གནས་ཚུལ་ཐོན་ཡོད་པ་རེད། སྐབས་དེ་དུས་ཁྱོད་རང་ཨ་ཁུ་འཇིགས་མེད་ལ་གནས་སྟངས་ག་འདྲ་ཞིག་གི་འོག་ནས་མཇལ་བ་ཡིན་ན། གཙོ་བོ་ག་རེ་བཤད་ཡིན་ན། ཨོ། འདི་ད་བླ་བྲང་དགོན་པ་འདི་མི་180་ཙམ་ཨ་ཁུ་འཇིགས་མེད་ཀྱི་དེ་བརྙན་གྱི་ནང་སོང་བསྡད་པ་དེ་རེད། ད་ལྟའི་ང་ཚོའི་གསར་འགོད་པའི་འདི་ནས་ཨ་ནི་ཡར་ལངས་བརྒྱབ་ནས་དེའི་རྗེས་ནས་ད་དགོན་པ་ཁྱོན་ཡོངས་ལ་དམག་མི་ཕལ་ཆེར་ཁྲི་ཁ་ཤས་ཅིག་སྐད་ཆ་བཤད་ཀྱི་འདུག་དེ་འདྲ་བྱས་ནས་སྔོག་བཤེར་བཏང་ནས་གྲྭ་180་ཐམ་པ་འཛིན་བཟུང་བྱས་ཡ་དང་། དེ་ནས་ནང་ལོགས་ད་གཏོར་བཅག་འཕྲོག་གསུམ་ཞེ་པོ་ཅིག་བྱས་ད་རྒན་གྱི་དེ་ནང་སོང་བསྡད་པ་དེ་རེད། ཨ་ནི་དགོང་མོ་གཅིག་ལ། ད་མཚན་གཅིག་ལ་སྔོག་བཤེར་བཏང་ར་བ། ཨ་ནི་དུས་ཚོད་འདི་རྒྱ་མིའི་སྒོར་མོ་བྱས་ན་སྒོར་མོ་ཁྲི་250་འགྲོ་དེ་འདྲ་གི་རྩ་བ་ཅིག་ད་རྐུ་འཁྱེར་བྱས་སྐུ་གསུང་ཐུགས་རྟེན་དང་དེ་ཚོ་ཁ་ལ་ཚུན་ཆད་ནས་ཟ་འགྲོ་བ་དེ་འདྲ་གི་གནས་སྟངས་བྱུང་རེད། ང་ཚོ་ད་དེ་འདི་རེད། ཟླ་བ་ཨ་ནི་ང་ཚོ་ཟླ་བ་4་པ་གི་2008་ཀྱི་ཟླ་བ་4་པ་གི་ཚེས་པ་9་གི་ཉི་མ་དེ་ལ་ངོ་རྒོལ་བྱས་རེད། དེ་ནས་ཟླ་འདི་ཚེས་པ་14་ཉི་མ་དེ་ལ་ཁོང་ཚོ་སྔོག་བཤེར་བཏང་འདུག་བ། ད་དེའི་སྔོན་ལ་ང་ཚོ་རིའི་སྒང་ལ་བྲོས་ཚར་རེད། རོགས་པ་ཁ་ཤས་ཟིན་ཚར་རེད། ད་རིའི་སྒང་ལ་བྲོས་ནས་ཟླ་བ་གསུམ་ཕལ་ཆེར་གསུམ་བཞི་ཅིག་དེ་འདྲ་ཅིག་སྐབས་ལ་ད་སྟེས་དབང་གིས་ང་དེ་ནས་རྒན་ལགས་ཕྱིས་སུ་ཐུག་སོང་། དེ་ནས་རྒན་ད་དེ་དུས་ཨ་ནི་གློད་གྲོལ་བཏང་ནས་ཞེ་དྲག་འགོར་ཡོད་ས་མ་རེད། སྐུ་གཟུགས་བདེ་བོ་རང་མི་འདུག་དེ་ཡིན་པ་ན་ད་རྒན་གྱིས་ཨ་ནི་དུས་ཕྱིས་ནས་ང་ལ་ག་རེ་གསུངས་སོང་ཟེར་ན། དེ་ད་སྐད་ཆ་ཞེ་དྲག་ཆུ་ཚོད་རག་ཡོད་མ་རེད་དེ། ཨ་ནི་ད་ད་ལྟ་ཡིན་ན་ཨ་ནི་ཁྱེད་རང་ཡིན་པ་ན་ཨ་ནི་མགོ་ལ་ག་རེ་ན་ཡོང་སྲིད་པ་རེད། ཨ་ནི་དུས་ཕྱིས་ནས་ད་ཨ་ནི་ལས་འགུལ་གྱི་སྣེ་ཁྲིད་དང་དེ་ཚོ་ཨ་ནི་བསྔགས་བརྗོད་བྱེད་ཀྱི་རེད། འདུག་སྒང་ལ་ཨ་ནི་གནས་ཚུལ་ག་རེ་འགོ་བྱུང་བ་ཡིན་ན་ནི་སེམས་ཤུགས་མ་ཆག་ཟེར་ད་གཙོ་བོ་དེ་དེ་ཅིག་གསུངས་སོང་། ལགས་སོ་ལགས་སོ། དེ་ནས་ད་ལྟ་ང་ཚོ་ཨ་ཁུ་འཇིགས་མེད་ཀྱིས་ང་དང་ཨ་མའི་ལས་དབང་བཙོན་ཁང་ནས་ད་ཨ་མ་ལགས་ལ་བྲིས་པ་གི་འཕྲིན་ཡིག་ཅིག་ད་དེའི་དུས་ཚོད་ལ་དྲ་རྒྱའི་བརྒྱུད་ལམ་ལ་ནི་ཁྱབ་གི་ཡོད་རེད། དེ་ཨ་མ་ལགས་སྐུ་གྲོངས་པའི་སྐབས་སུ་ཕྱི་ལོགས་ལ་ཐོན་རེད། ཡང་རྣམ་པ་ཚོས་འཕྲིན་ཡིག་དེ་ལ་གཟིགས་འདོད་ཡོད་ན་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་ངོས་ལ་འཕྲིན་ཡིག་ཚང་མ་འཇོག་གི་ཡིན། ད་བོད་པ་གཅིག་གི་ངོས་ནས་འཕྲིན་ཡིག་འདི་ལ་ངེས་པར་དུ་གཟིགས་དགོས་ཡ་འདྲ་བོ་ཞིག་མཐོང་སོང་། ད་འཕྲིན་ཡིག་དེའི་ནང་ལ་ད་དུམ་མཚམས་ཆུང་ཆུང་ཁ་ཤས་ཅིག་ཀློག་པ་ཡིན་ན། ང་ཨ་མ་དང་ཁ་འབྲལ་ལ་ཉེ་བའི་མཚན་མོ་དེ་ལ་ངས་ཨ་མ་ལ་སེམས་གསོ་བྱས་པ་ན་ཨ་མས་ང་ལ་འདི་ལྟར་གསུངས། ལས་དོན་དེ་ནི་ཁྱོད་ཀྱི་དོན་དུ་མ་ཡིན་ལ་འུ་ཚང་གི་དོན་དུ་ཀྱང་དེ་ལས་མ་རེད། དེ་ནི་བོད་ཆོལ་ཁ་གསུམ་གྱི་དོན་དུ་ཡིན་པས་ངས་སེམས་ཁུར་བྱེད་ཀྱི་མེད། སེམས་ཁུར་བྱས་པ་ཡིན་ན་ཡང་ཁྱོད་ཀྱི་བྱ་བ་ལ་བར་ཆད་བྱེད་ཀྱི་རེད་བསམ་ནས་ངས་བླ་མ་དཀོན་མཆོག་ལ་སྐྱབས་འཇུག་ཞུ་རྒྱུ་ལས་སེམས་ཁུར་བྱེད་ཀྱི་མེད་ལབ་བྱས། དེ་འདྲའི་གི་ནང་ལ་གསུངས་བཞག་འདུག་དེ་ནང་བཞིན་གྱི་ཡ། བོད་གངས་ཅན་གྱི་རང་དབང་གཙང་མའི་དོན་དུ་ཚེ་སྲོག་འབུལ་མཁན་རྣམས་ལ་ཡང་ཕ་མ་དང་ བཟའ་མི་ཉེ་འབྲེལ་མེད་པ་མིན། ཁོ་ཚོས་ཅིའི་ཕྱིར་ཚེ་སྲོག་གཏོང་དགོས་བྱུང་བ་རེད། ད་ལྟ་གསོན་ཡོད་པ་གི་བོད་མི་ཚོས་ངེས་པར་དུ་དོན་འདི་ལ་བསམ་བློ་གཏོང་དགོས་ལ་སོགས་པ། ད་དེ་འདྲའི་འཕྲིན་ཡིག་འདུག་ཨ་ནི་ཡང་རྣམ་པ་ཚོས་གཟིགས་འདོད་ཡོད་ན་ང་ཚོའི་དྲ་ལམ་ལ་འཇོག་གི་ཡིན། དེ་ནས་འཇམ་དབྱངས་སྦྱིན་པ་ལགས་དེ་དང་མཉམ་དུ། འཕྲིན་ཡིག་དེ་དང་མཉམ་དུ་ཡང་ཡི་གེ་གཞན་པ་ཅིག་ད་ལྟའི་དྲ་རྒྱའི་བརྒྱུད་ལམ་ལ་མཐོང་རྒྱུ་ཡོད་པ་དེ་ཨ་ཁུ་འཇིགས་མེད་ལགས་ཀྱིས་བཙོན་ཁང་ནས་ཁ་ཆེམས་ཡི་གེ་ཅིག་མཐོང་སོང་། ཁ་ཆེམས་ཡི་གེ་དེའི་ནང་ལ་གཙོ་བོ་ག་རེ་བྲིས་བཞག་འདུག་ཨོ་རེད་རེད། ཁ་ཆེམས་ཡི་གེ་དེ་ད་ཕལ་ཆེར་དེ་རྒན་ཨ་ནི་བཙོན་གྲོལ་བཏང་ཚར་བའི་རྗེས་དེ་བ་ཅིག་ལ་ཡར་འབྱོར་རེད་དེ། ད་དེའི་ནང་ལོགས་གཙོ་བོ་དེ་ཨ་ནི་རྒན་ཁོ་རང་ཨ་ནི་བཙོན་འོག་ནས་རྒྱ་མིས་སྡུག་པོ་བཏང་ང་དང་། ད་དེ་ནས་ཨ་ནི་མནར་གཅོད་ད་ཅིག་ག་རེ་ལབ་དགོས་རེད། ད་ཨ་ནི་ག་རེ་ཅིག་བཏང་ང་ཡིན་ནའང་སོ་སོ་ཅིག་ཨ་ནི་མི་རིགས་ལ་ཨ་ནི་ལར་ཞེན་དང་རེད་བ། ཨ་ནི་སོ་སོའི་བློ་སྟོབས་དང་དེ་ཚོ་ཨ་ནི་ཁྱོན་ནས་ད་ཁོང་ཚོས་བསྒྱུར་བཅོས་བཏང་ཐུབ་མ་སོང་ཟེར། ད་སོ་སོས་ཁོང་ཚོས་རེ་འདུན་བྱས་པ་ཡིན་ན་ཨ་ནི་ད་དེ་ཚོ་ཅིག་ཉམས་ཆག་འགྲོ་བ་དང་རྒན་གྱི་ཅིག་ཨ་ནི་གཉའ་ཆག་འགྲོ། འོ་དེ་འདྲ་གི་བསམ་བློ་བཏང་དུས་དེ་ང་དེ་ལས་ལྡོག་སྟེ་ཨ་ནི་བདེན་པ་གི་རྒྱབ་ལངས་བྱས་ཡོང་དུས་སྒང་ལ་ཨ་ནི་སོ་སོ་ལ་སྤོབས་པ་སྐྱེ་ཡ་དང་། དེ་ནས་ཅིག་སོ་སོ་ད་སྤུན་ཟླ་ཨ་ནི་དཔའ་བོ་དཔའ་མོ་དེ་ཚོ་རེད། ད་ཨ་ནི་བོད་མི་མང་ལ་དེ་ཡིད་ཆེས་དང་ཨ་ནི་རེ་བ་གང་དེ་ཡོད། དེ་དུས་སྒང་ལ་ཨ་ནི་ང་རང་རྗེས་མ་རྒྱ་མི་གིས་ཨ་ནི་བསད་བཞག་ཡིན་ན་རེད། ཨ་ནི་སོ་སོ་གི་ད་ཚེ་སྲོག་ག་འདྲ་བྱས་ནས་ཤོར་བ་ཡིན་ན་ཨ་ནི་འཆི་ཁ་གི་ཁ་ཆེམས་དྲོན་མོ་ཡང་འདི་ཡིན་ཟེར་དེ་འདྲ་ཅིག་གསུངས་ས་ཡོད། ལགས་སོ། དེ་ནས་འཇམ་དབྱངས་སྦྱིན་པ་ལགས། ད་ང་ཚོ་འདི་འདྲའི་བོད་ནང་ནས་བོད་དོན་གྱི་སྒང་ལ་གཏམ་བརྗོད་ག་འདྲ་སྤེལ་ན་ཡང་རྒྱ་ནག་གཞུང་གིས་དྲག་གནོན་བྱེད་དུས་སྐབས་ལ་དེ་དཀའ་ངལ་འཕྲད་ས་དེ་མི་སྒེར་བ་གཅིག་པོ་མ་རེད། ནང་མི་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འདིའི་བརྒྱུད་རིམ་དེ་ཁྱོད་རང་ག་འདྲ་མཐོང་གི་འདུག་ཨོ་དེ་ད་དངོས་གནས་རེད། ང་ཚོས་ད་མཐོང་ད་དེ་ད་དཔེ་ཆུང་ཆུང་ཅིག་ར། ད་དཔེར་ཆ་བཞག་ན་ཨ་ཁུ་འཇིགས་མེད་འགྲོ་བསམ་བློ་བཏང་ན་ང་ཚོ་ཨ་ནི་ཨ་ཁུ་འཇིགས་མེད་ད་ཁྲིམས་ཐག་ད་རྗེས་མ་ལོ་5་བཅད་དེ་སྐབས་ལ་ཨ་ནི་ནང་མི་ངོས་ནས་ད་ཞེ་པོ་འབད་བརྩོན་བྱས་པ་རེད། ད་ཁྲིམས་རྩོད་པ་བཙལ་ཡ་ལ་སོགས་པ་དེ་འདྲ་བྱས་རེད། དེ་རྗེས་མ་ཨ་ནི་རྒྱ་མི་ཁྱོན་ནས་ད་ས་གནས་གི་ད་འདི་ང་ཚོའི་གཙོས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར། ཨོ་ད་དེ་ཚོ་གི་ཁྱོན་ནས་ཁས་ལེན་རོགས་མ་བྱས་ནས་ཨ་ནི་ཐབས་ཤེས་འགྲོ་ཁྱོན་ནས་མ་ཡོད་ར། ད་ཁོང་ཚོས་ཨ་ནི་དབང་ཆ་སྒེར་གཅོད་འགྲོ་བྱས་ནས་དེ་ཅི་བཞག་རེད། ད་དངོས་གནས་ཅིག་ཕར་ཕྱོགས་ལ་བདེན་པ་དང་བདེན་པ་བདར་ནས་སྐད་ཆ་བཤད་དགོས་ན་ཁོང་ཚོ་ལག་འཁེལ་གོ་མ་ར། དེ་དུས་སྒང་ལ་ཨ་ནི་ད་ཁོང་ཚོ་དབང་ཆ་སྒེར་གཅོད་བྱེད་དགོས་རེད། ད་དེ་རྒྱབ་ལོགས་གི་གནས་ཚུལ་ད་ཅིག་ཨ་ནི་དེ་ལ་ནང་མི་དེ་ཚོ་གི་ད་སེམས་ཁྲལ་བྱེད་གི་ཡོད་རེད། ཨ་ནི་ཅིག་དཀའ་ལས་རྒྱག་ནས་ད་ཅིག་དེ་བཙོན་ནས་བཏོན་ཡག་གི་ཆེད་དུ་ཨ་ནི་ལས་ཀ་མང་པོ་བྱས་བསྡད་པ་རེད། ད་དེ་ཚོ་ང་ཚོ་ཅིག་དངོས་གནས་བྱས་ན་མི་མང་པོ་ཅིག་གི་བསམ་བློའི་ནང་ཕལ་ཆེར་འཁོར་གི་ཡོད་མ་རེད་བསམ་གི་འདུག་ར། ལགས་སོ་ལགས་སོ། འཇམ་དབྱངས་སྦྱིན་པ་ལགས། ད་ངས་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཕེབས་བྱས། ད་ལྟ་ང་ཚོའི་ཡིད་སྐྱོ་བའི་གནས་ཚུལ་བྱུང་ཡོད་པ་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་དགེ་འདུན་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་ཁུ་འཇིགས་མེད་ལགས་སྐུ་གྲོངས་ཡོད་པ་གི་སྐོར་དང་དེའི་བརྒྱུད་རིམ་ཚང་མ་ལ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། རྣམ་པ་ཚོ། མཚམས་འདི་ནས་ང་ཚོས་ད་སྤྱི་ལོ་2008་ཀྱི་ལོ་ལ་ཐོག་མ་དེ་ལ་ཨ་རིའི་རླུང་འཕྲིན་ཁང་ལ་ད་ཨ་ཁུ་འཇིགས་མེད་ལགས་ཀྱིས་ཁོ་རང་བཙོན་ཁང་ནང་ཁྲིད་པའི་སྐབས་ཀྱི་སྡུག་སྦྱོང་མནར་གཅོད་ཀྱི་གོ་རིམ་དེ་འཛམ་གླིང་སྤྱི་ཡོངས་ལ་བསྒྲགས་པ་གི་བརྙན་པར་དེ་ཨ་རིའི་རླུང་འཕྲིན་ཁང་ལ་ཐོག་མ་འབྱོར་བའི་བརྒྱུད་རིམ་གྱི་སྐོར་ནས་འདི་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། ཡིན་ན་ཡང་མཚམས་འདི་ནས་སྐབས་དེ་དུས་ཀྱི་བརྙན་པར་ཅིག་གཟིགས་འབུལ་ཞུ་གི་ཡིན། ང་གཅིག་པོ་མ་རེད། བོད་མི་ས་ཡ་6་ག་མཚོན་ན་ཚང་མ་གི་ཏཱ་ལའི་བླ་མ་ཟེར་ན་སེམས་ཁོང་ནང་ནས་ཞིག་རང་གི་ཞིག་ཚེ་འདི་དང་ཕྱི་མ་ཚང་མ་གི་སྐྱབས་མགོན་རེད། ད་ཞིག་ངོ་མ་གི་ཅིག་རང་རང་ཅིག་བོད་མི་ཟིག་ཡིན་དུས་ད་སོ་གི་ལས། བོད་མི་རིགས་གི་ཆེད་དུ་ཟེར་ན་འདི་མོ་ཟིག་ཡོང་དུས་ད་སོ་གི་ལས། ད་ངོ་མ་རྒྱལ་བ་དཀོན་མཆོག་གི་དབང་ཆ་མེད་གི། ཀུན་དགའ་ཧམ་དཀོན་མཆོག་གི་དབང་ཆ་མེད་གི། ཁ་ལ་བྱ་ནི་མེད་གི། རྒྱ་གི་བྱ་དུ་ཡར་སྟོན་བྱ་ནི་མེད་གི། ད་འོ་ཡོང་ནས་བྱུང་བའི་ཅིག་རྒྱ་སྐད་མ་ཤེས་ན་རྒྱ་ཡིག་མ་ཤེས་ན་ཟེར་རེ་གི་ཉོག་པོ་དུས་ད་སོ་ད་ངོ་མ་གི་དུ་ཅིག་ཞིག་གི་ངོ་མ་གི་ཀ་གི་ཅིག་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་མྱོང་གོ། ད་རང་ག་ཅིག་ནང་པ་སངས་རྒྱས་ཆོས་ལུགས་པ་ཟེར། རང་ག་གྲྭ་བ་ཟེར། རྒྱབ་ཀི་འདི་མ་ར་ཡིག་བཏང་ནས་བྱུང་འདི་མོ་གི་མཐོང་ཆུང་ཡེ་ལས་མ་འབབ་ཡེ་ལས་བྱུང་སོང་ནས་བྱུང་བའི་གྲོང་བ་གི་གོན་ཆེ་ཆེ་རེ་ཡོང་རྒྱ་བ་གོན་ནས་བྱུང་ཧམ་མེད་ན་ར་གྲྭ་ར་ད་འོ་མོ་གྲྭ་ནང་ང་དེ་ནས་ལག་མགོ་ལྕགས་རྒྱབ་ནས་མགོ་ཁུག་མ་གོན་ནས་སོང་དུས་ད་སེམས་ཁོང་ན་ན་སི་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་ཡོད། མ་ར་སོང་ན་ར་དེ་རེད། སོང་ནས་བྱུང་དེ་སོང་ནས་བྱུང་དེ་བཞག་གི་དེ་མོ་གི་བྱ་བ་ལས་གོ། ཟ་རྒྱུ་དེ་མི་ཧྲ་གི། ཡ་འཐུང་རྒྱུ་ར་ཟ་རྒྱུ་ཚོད་ཚོད་མི་ཧྲ་གི། ཡ་རྒྱབ་ཁུང་གོན་རྒྱུ་མེད་གི། ཐ་ན་ཁ་ལག་ཅིག་ཅིག་གི་མོ་ཅིང་ཟིག་ར་མེད་གི། དེ་མོ་ཟིག་ཡེ་ལས་དེའི་ནང་ང་སོང་ནས་ཟླ་བ་1་གི་རིང་ཐ་ལ་སོང་ནས་བྱུང་དེ་བཞག་གི་ད་དེ་རེད་འདུག་གོ། དགོང་མོ་སོང་ནས་ཆུ་ལས་སོང་ནས་ལྕགས་གི་ནང་ང་བཞག་ནས་བྱུང་དེ་བཞག་གི་ད་ཉིན་མཚན་གཉིས་གསུམ་དེ་མོ་སོང་ལྕགས་གི་ལ་ཁ་གི་འདི་ང་ང་འདུག་གོ་གི། ད་འདི་གི་ཐུ་གུ་གི་ཤེ་ཐག་པ་འགག་ནས་བྱུང་དེ་བཞག་གི་ལོག་པ་གཉིས་ཀ་འདི་ནང་ང་བཞག་དང་འགག་བཏང་ནས་ཡོང་བའི་འཇམ་མདོག་ནང་ང་རྒྱ་ཡེ་འདི་ཤེ་རྒྱ་ཡེ་བྱུང་དེ་བཞག་གི་ད་ཕྱི་གི་རྒྱབ་ནས་རྒྱབ་ནས། འདི་རུ་འདི་རྒྱབ་འདི་ཤེ་རྒྱབ་འདི་ཤེ་བ་ཁུ་དང་ཁ་ར་འདི་ཤེ་རྒྱབ་ནས་དེ་མོ་གི་སྐྱ་གདོང་སྐོར་གསུམ་ཟིག་ རྙོག་གི་དེ་གོ། ད་ངོ་མ་རང་གི་སེམས་གི་ནང་ལོགས་ཟེར་ན་ངོ་མ་གི་མི་ཟིག་གི་ལ་ཁ་རྙོག་གོ་ནོ་དེ་མོ་ཟིག་གི་ནང་བ་མ་རེད། ད་གཞན་པ་གི་མི་ཟིག་གི་སོང་ནས་བྱུང་བ་དེ་ཅིག་ང་ཚོ་ཕྱི་ར་ཕ་ག་སོང་ནས་བྱུང་བ་རྙོག་གོ་ནོ་གི་དེ་མོ་གི་ནང་བ་ཟིག་དེ་རེད། དེ་ཡིན་ན་ད་སོང་ནས་རྙོག་གི་ཐབས་ཤེས་ངོ་མ་རྙོག་རྙོག་ནས་བྱུང་བ་དེ་ཅིག་ད་གཅིག་ག་ར་ཏྲ་དབང་ཤོར་སོང་ནས་བྱུང་བ་དེ་ཅིག་ད་ཕྱི་ར་ད་གཅིག་གི་དབང་ཤོར་རེ་རང་གི་ར་མ་ཤེས་དེ་ཅིག་སྨན་ཁང་ནང་ཡིན། སྨན་ཁང་ནང་སོང་ནས་ཕྱི་ར་ཡོང་དབང་ཟིག་ཕྱི་ར་ཞིག་ཡོང་ནས་དེ་ད་སོ་ཕྱི་ར་སོང་ནས་བྱུང་བ་ཡང་ཇེ་སྡུག་སོ་གི་ནང་ཆི་རེ་སོང་ནས་ཡང་སོང་བས་རྙོག་ཡང་སོང་བས་ན་མ་དག་ཡང་ལྟོ་ཡི་བྱུང་ཡང་དབང་ཤོར་སོང་ནས་ཡང་སོང་སྨན་ཁང་ནང་སོང་ནས་བྱུང་དེ་ཅིག་ད་ཐེངས་མ་གཉིས་ཇེ་སྡུག་སོ་གི་ནང་གི་ད་ཞག་ཉིན་ཞག་གཉིས་ཇེ་སྡུག་སོ་གི་ནང་གི་རྙོག་གི་དེ་ནས་བྱུང་བ་ཟ་མ་ཟོས་ཡོད་ནི་མ་རེད། ད་ཅིག་གི་ཆུ་འཐུང་ཡོད་ནི་མ་རེད། ད་འོ་ཟ་མ་ད་ཅིག་གི་བཟུང་ཟིག་གི་ངི་ན་སོང་ནས་ཁོག་པ་ར་དེ་མོ་ད་ཧོ་ར་དེ་མོ་ད་ཧོ་ད་ད་ཅིག་ག་ཡི་འདུག་ད་ཡོང་ནས་བྱུང་ཞག་ཉི་མ་དྲུག་གི་རིང་ཐུར་དེ་སོང་ནས་བཙོན་ཁང་འདི་སྨན་ཁང་ནང་ནས་སོང་ནས་བྱུང་དེ་ཞག་ད་ཉིན་མཚན་མ་ཤེས་ད་བ་གི་ཁ་གྲག་མ་ཐུབ་མིག་ཕྱེ་མ་ཐུབ་པ་དེ་ཞག་ནི་རེད། ཐབས་ཤེས་ངོ་མ་ད་ཤི་རྒྱུ་རེད་ཟེར་ནས་བྱུང་དེ་ཞག་ད་ཕྱི་ར་ཡོང་ནས་བྱུང་དེ་ཞག་ད་ད་ཅིག་ཡུ་བ་ཧོ་ལས་བྱུང་དེ་ཡིན་ན་ར་ད་འོ་ཞིང་ཆེན་གི་འགོ་བ་ཟོ་ད་ཅིག་གི་ཁོང་ཚོ་མ་ཉོག་ཟེར་ནས་ཡང་རྫུན་བཤད། མར་ནང་གི་ཡུ་བ་ཟོ་དེ་རྫུན་བཤད། ང་རང་ག་ཡང་ལ་ཁ་ཡི་གེ་འབྲི་གི་ཞིག་ཐིག་རྒྱག་གི་ཞིག་དེ་རེད། བཙོན་ཁང་ད་སྨན་ཁང་ནང་ནས་བྱུང་བ་ཉི་མ་ད་ཅིག་ཉི་མ་20ཅིག་ལ་བསྡད་ནས་སྒོར་མོ་ཁྲི་ཚོ་2ར་ཅིག་ཧ་ལས་བྱུང་བ་དེ་ཞག་ད་ཕྱི་ར་ཡོང་ནི། ད་ཕྱི་ར་ཡོང་དུས་ད་སོ་ར་དེ་རེད། ད་ང་ཕྱི་ར་ཡོང་དུས་ད་སོ་ང་ཚོ་གྲོགས་པོ་རིགས་ཀྱིས་བཤད་ན་དགོན་པ་གི་ནང་ལོགས་ཀྱི་གྲྭ་བ་ཚང་མ་ཐམས་ཅད་པོ་གྲྭ་བ་100ར་80ཐམ་པ་བཟུང་བས་སོང་ནི་རེད། བཟུང་བས་སོང་ནས་བྱུང་བ་དེ་ཞག་ད་ནག་ཉེས་པ་གཅིག་ག་མེད་གི་ནང་ནས་བྱུང་བའི་ཁམས་ཕྲུག་ཁམས་ཕྲུག་གི་གྲྭ་བ་བཟུང་ནས་བྱུང་བའི་དགེ་བསྐོས་གཉིས་བཟུང་བཏང་ཟིག་ནང་ནས་བླ་མ་གཞུང་ལས་བ་བཟུང་བཏང་ཟིག་དེ་ཚོ་རིགས་ཀ་སོང་ནས་བཟུང་ནས་སོང་ནས་བྱུང་བ་ད་དགོང་མོ་རྐང་བ་གཉིས་ཀྱི་ཁ་གི་འདི་ཕྱིར་འདུག་གི་བཞུགས་ནས་བྱུང་བ་ད་ལ་ཁ་འདི་ཕྱིར་རྒྱབ་ནས་བྱུང་བ་དེ་ཞག་སྐེ་རྐང་བ་སྤེལ་ནས་བྱུང་བ་དེ་ཞག་ད་ད་ཅིག་གི་ཧྲུའུ་ཅི་གི་ཕེ་ཏོ་ཡེ་ལས་ལ་ཁ་འདི་ཕྱིར་འདི་ཡེ་ལས་བྱུང་བ་དེ་ཞག་དེ་མོ་ཡེ་ལས་ཉེ་དེ། དེ་མོ་ཡེ་ལས་བཙན་དབང་བསྐུལ་ནས་བྱུང་བ་དེ་ཞག་དགོང་མོ་གཉིད་གི་ད་ཕྱི་ཉིན་ཀི་འདི་བྱས་ད་ནང་ནས་སོང་ནས་རྐུན་མ་བརྒྱབ་ནས་བྱུང་བ་དེ་ཞག་བྱུང་ད་གྲྭ་བ་གི་སོང་ནས་བྱུང་བ་སྐུ་འདྲ་བརྐུས་སོང་ནས་ཡོད་གི་སྒོར་མོ་བརྐུས་སོང་ནས་ཡོད་གི་དེ་མི་ཚིག་གི་སོང་ནས་བྱུང་བ་དེ་ཞག་དེ་ནང་གི་ཇ་བ་ལྟ་བུ་མང་བརྐུས་སོང་ནས་ཡོད་གི་ཁ་པར་བརྐུས་སོང་ནས་ཡོད་གི་དེ་མི་ཚིག་གི་སོང་ནས་མོ་མོ་རི་ཏྲ་རི་ར་ཤ་ར་དེ་མོ་ཡོད་ནོ་ཟོ་རི་ར་ད་ནང་གི་ཚོང་དེ་བྱུང་བ་བརྐུས་ནས་ཁྱེར་ཡོད་སོང་ཟིག་ད་འདི་མོ་ཟིག་ཡེ་དུས་ད་སོང་གི་ངོ་མ་གི་ཤེས་གི་ཅིག་གི་སི་ར་ཅིག་འཕྲོག་གོ་ནོ་བཅོམ་གོ་ནོ་གསོད་གོ་ནོ་ཚང་མ་གུང་ཁྲན་ཏང་གི་དམག་རེད་བསམ་གྱི་ཟིག་ཁྲིམས་དང་འགལ་བའི་བྱ་བ་ང་ཚོ་ལ་ཁ་སི་ར་ལས་ནས་ཡོང་ནས་བྱུང་བ་དེ་ཞིག་གི་ད་སོང་ནས་བྱུང་བའི་རྙོག་རྒྱུ་ང་ཚོ་རྙོག་གོ་གི་འཛིན་རྒྱུ་ང་ཚོ་འཛིན་གོ་གི་གསོད་རྒྱུ་ང་ཚོ་གསོད་གོ་གི་ཡོང་ནས་བྱུང་བའི་ཁྲིམས་དང་འགལ་བའི་བྱ་བ་ཁི་ཚོ་སོང་ནས་བྱུང་བའི་འདི་མོ་ལས་བཏང་ན་ད་འོ་ཤ་ར་ཤི་ར་འཁོར་ནས་བྱུང་བ་དེ་ཞིག་གི་ཕྱི་ཕྱོགས་སོང་ནས་བྱུང་བའི་ད་རེས་ཅི་ཐོན་གི་ཁ་ཅིག་ནས་སོང་ནས་བྱུང་བའི་དབུས་གཙང་མི་མང་ཡ་ར་གཙང་ནས་བྱུང་བའི་ད་བྱ་བ་འདི་མོ་ལས་བཏང་ད་ཟེར་ན་ད་ངོ་མ་གི་སེམས་གི་གཏིང་ནས་བྱུང་བ་ཅིག་གི་སྡུག་རྒྱུ་ཡོང་ནི་རེད། ད་ངོ་མ་གི་མི་རིགས་འདྲ་མཉམ་ཟིག་ཡིན་ན། ངོ་མ་གི་ཨ་ཟུང་ཟིག་གི་སྨྲ་བརྗོད་གི་རང་དབང་ཟིག་ཡོད་ན། ཆོས་ལུགས་དད་མོས་གི་རང་དབང་གི་སྲིད་ཇུས་ཟིག་ཡང་དག་པ་ཡིན་ན། ང་ཚོ་སེམས་ཁོང་ནང་ན་དད་པ་ཡོད་ས་གི་བླ་མ་དེ་སོང་ནས་དད་པ་ཡེད་གི་འཇུག་དགོས་གི། སྐྱབས་འཇུག་བྱེད་གི་འཇུག་དགོས་གི། ཐ་ན་དཔའ་ར་དེ་ཚོ་ཚང་མ་ཐམས་ཅད་པོ་ལངས་ནས་རྒྱལ་བ་རིན་པོ་ཆེའི་དཔའ་ལངས་ནས་རིག་ས་ནས་བྱུང་དེ་ཞིག་གི་མ་ར་ནི་ཕྱིར་རྒྱབ་ནས་བྱུང་བའི་ཐང་ང་ཡིག་ནས་ཐང་ང་ཡིག་གི་མ་ར་བཞག་བཏང་ལ་ཀ་རྐང་བ་སྤོས་ནས་ལ་ཀ་འུ་ཞབས་ཏོག་གི་བཟུང་ནས་འདི་ཕྱིར་རྒྱབ་ནས་བྱུང་དེ་ཞིག་གི་ད་ནང་གི་གཤེགས་ནས་བྱུང་དེ་ཕྱིར་ཁྱེར་ནས་ད་མ་ར་སོང་བ་ཧྲག་གོ། འདི་ཚོ་ཞིག་གི་ངོ་མ་གི་ང་ཚོ་བོད་ཟིག་ག་མཚོན་ན། ང་ཚོ་ཆོས་ལུགས་པ་ཟིག་ག་མཚོན་ན། སེམས་གི་ནང་ནས་བྱུང་བའི་ཞིག་གི་དད་པ་ཡེད་ས་གི་བླ་མ་གི་དཔའ་འདི་མོ་ལས་བྱུང་བའི་ཅིག་བཏང་ན། འདི་ཅིག་སྒོར་མོ་ཟིག་ག་འགུག་རྒྱུ་ན་རིན་ཐང་ཡོད་མ་རེད། ངོ་མ་གི་སོང་ནས་ཤེལ་སྒོའི་ཆ་ཚིག་ཅིག་བཏང་ན་སྒོར་མོ་སྟོང་ཕྱིར་མང་ང་ཟིག་གི་གྱོང་རྒྱབ་བཏང་ད་ཟེར་ན། ང་ཚོ་སེམས་གི་ནང་ནས་དད་པ་ཡེད་ས་གི་བླ་མ་གི་དཔའ་ཅིག་བཏང་ན་འདི་རིན་ཐང་འགུག་རྒྱུ་ཡོད་ནི་མ་རེད། འདི་མོ་གི་བྱུང་བའི་བྱ་བ་ལས་ནས་བྱུང་བ་དེ་ཞིག་གི་ད་རིམ་པ་རིམ་པ་གྲྭ་བ་རིགས་ཀ་སོང་ནས་རྙོག་སོང་ནས་གཅར་རྡུང་ཡེད། སོང་ནས་བྱུང་འཛིན་བཟུང་ཡེད། དེའི་མི་ཚིག་གི་སོང་ནས་བྱུང་བའི་གྲྭ་བ་གཅིག་སོང་ནས་བྱུང་བ་དེ་ཞིག་གི་གསར་འགོད་པ་གི་ངུ་ཚོ་སོང་ནས་བྱུང་བའི་ཁོ་ཚོ་སྐད་ཆ་བཤད་དུས་ད་སོ་དེ་སོང་ནས་བཟུང་ནས་བྱུང་བའི་ཨོ་ཅོ་གི་རྒྱབ་ནས་འདི་ཐ་ར་མ་ར་རྒྱབ་ཡིན་འདི་རྐང་བ་གི་རུས་པ་གི་བཟུང་ནས་བཅག་བཏང་ནས་ད་འགྱོ་ཐུབ་གོ་མེད་གི། དེ་ནས་ལ་ལ་གི་ཞིག་གི་མགོ་ཏེན་པང་གི་རྒྱབ་ནས་བྱུང་བའི་ཁ་ནང་ང་ནས་བཤད་ཏེན་པང་གི་རྒྱབ་ནས་གློག་གི་རྒྱབ་ནས་བྱུང་བ་དེ་ཞིག་གི་ད་བ་གི་ཤ་ར་དང་འདི་ལས་བྱུང་ཀ་ཁ་ཚང་དེ་ན་ལ་པ་ར་ཏྲ་ར་ར་བཏང་གོ་མེད་གི། འདི་མོ་ཟིག་ཡེ་ལས་བྱུང་བའི་ད་འདི་ཡ་རྙོག་གོ་ནོ་སྐབས་ཐོག་འདི་ད་ངོ་མ་གི་ང་ཚོའི་སེམས་གི་ནང་གི་རེ་བ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་འཛམ་གླིང་གི་གསར་འགོད་པ་དེ་ཚོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་པ་དེ་ཚོ་གི་གསར་འགོད་པ་དེ་ཚོ་ཚང་མ་ང་ཚོ་བོད་གི་ནང་ཡོང་ཐུབ་རྒྱུ། ཡོང་ནས་གནས་ཚུལ་ངོ་མ་ཟིག་བླངས་ནས་བྱུང་བ་དེ་ཞིག་བཤད་ཐུབ་རྒྱུ་ད་ང་ཚོ་གི་རེ་བ་ཞིག་གཙོ་བོ་ཅིག་རེད། ན་ད་འོ་ཁ་སང་དེ་རིང་ང་ཚོ་གསར་འགྱུར་གི་བརྒྱུད་ལམ་ཡིན་ན་ར་བཀག་ཡོད་ནི་རེད། གསར་འགྱུར་ར་བལྟས་ན་མི་ཆོག་རེད། འོ་ད་འདི་མོ་བཟུང་ཟིག་གི་ཟིང་ང་ར་དེ་མོ་བཙུགས་ནས་དེའི་ནང་ང་སོང་ནས་ཨ་རི་ར་དེ་མོ་གི་ཕྱི་རྒྱལ་གི་གསར་འགྱུར་ར་ཉན་ན་མི་ཆོག་ཟེར། བལྟས་ན་མི་ཆོག་ཟེར། དེའི་མི་ཚད་གི་སོང་ནས་བྱུང་བ་དེ་ཞིག་གི་བྱུང་བ་ད་ནང་ལོགས་གི་འདོད་དུ་བཟུང་གི་སྐད་ཡིག་གོ་ཟེར་ནས་བྱུང་བ་དེ་ཞིག་དེ་ཚོ་ལ་སོགས་པ་འགོག་གོ་ནི། ད་ཕྱི་རྒྱལ་གི་སྐད་ཆ་ཉན་ན་མི་ཆོག་ཟེར། ཕྱི་ར་སྐད་ཆ་བཤད་ན་མི་ཆོག་ཟེར། འོ་ད་དེ་མོ་ཟེར་འདི་སྨྲ་བརྗོད་གི་རང་དབང་གང་ན་ཡོད་གི། ཆོས་ལུགས་དད་པ་གི་རང་དབང་གང་ན་ཡོད་གི། ང་ཚོ་ངོ་མ་ཅིག་འདི་འདྲའི་གི་ཅིག་དཀའ་ལས་མང་པོ་ཟིག་གི་འོག་ན་ད་ཁ་སང་དེ་རིང་ཚད་མེད་འདི་མོ་ཟིག་མྱོང་གོ་ནོ་སྐབས་ཐོག་འདི་ད་རང་རང་ཡིན་ནི་ཚང་མ་ར་ཆི་ཟིག་རེད་ཟེར་ན། ད་བླ་བྲང་དགོན་པ་གི་ནང་གི་གྲྭ་བ་ཟིག་རེད། རང་རང་ད་སོང་བཟུང་བའི་སོང་ནི་ཟིག་རེད། བཟུང་བའི་སོང་ནས་བྱུང་བའི་ཕྱི་ར་ཡོང་ནི་ཟིག་རེད། ཡིན་ན་ཆི་ཟིག་རེད་ཟེར་ན་ཁོ་ཚོ་ངོ་བལྟས་ནས་རྒྱ་མི་ཁོ་ཚོ་ངོ་བལྟས་ནས་ངས་སྐད་ཆ་དེ་འདྲ་ཞིག་བཤད་ཡོད། ཨོ་ང་ངོ་མ་གི་བསད་བཏང་ན་བསད་བཏང་ནི་རེད་ཟེར། ང་མ་བསད་ལ་ཕྱིར་ར་ཡོང་རྒྱུ་ཟིག་ཡོད་ནི་བྱུང་བ་དེ་ཟེར། ངས་སྐད་ཆ་ཟིག་བཤད་ཐུབ་སོང་དུས་ད་སོ་གི་བཟུང་ནས་ད་ང་རང་གི་མགོ་ཐོག་བ་ཡོང་ནོ་རེད་དྲ། ང་རང་གི་གྲོགས་པོ་རིགས་ཀ་རོགས་པ་རིགས་ཀྱི་མགོ་ཐོག་བ་ཡོང་ནོ་ཚང་མ་ཐམས་ཅད་པོ་ད་ངས་འཛམ་གླིང་མི་མང་ང་བཟུང་ཟིག་གི་བདེན་དཔང་ཡེད་རྒྱུ་ཡིན། ངས་རང་གི་བུ་སྲིང་མི་མང་ང་བདེན་དཔང་ཡེད་རྒྱུ་ཡིན། ངས་གསར་འགྱུར་བརྒྱུད་ལམ་མ་བཟུང་ཟིག་གི་འདི་བཤད་རྒྱུ་ཡིན་ཟེར། ངས་འདི་བ་ཟིག་གི་མ་བཤད་ལ་མ་གི་ཟེར། ང་སོང་ནས་ཁྱོད་སོང་བའི་རྙོག་དྲ་ཟེར་ན་མི་ཆོག་ཟེར། ཁྱོད་སོང་བ་འདི་མོ་ལས་ན་མི་ཆོག་ཟེར། ད་འོ་ང་སྐད་ཆ་བཤད་ད་རེད་དྲ་ར། ཡིན་ན་རེད་དྲ་ར། ང་རང་ག་སོ་བ་ངའི་མགོ་ཐོག་བ་ཡོང་ནོ་རེད་དྲ་ར། ང་བཟུང་ཟིག་གི་བཤད་ནོ་ར། ང་བཟུང་ཟིག་གི་འདི་མོ་ཡིན་ནོ་ད་ང་ངོ་མ་གི་ཅིག་གི་སེམས་གི་གཏིང་ནས་བྱུང་དེ་བཞག་འདི་ཁོག་པ་འདི་ཡི་དེ་བཞག་ན་ད་བ་གི་བསྡུ་ཐུབ་ཚོད་མེད་གི། ངས་འཛམ་གླིང་མི་མང་དྲ་ར་བུ་སྲིང་མི་མང་ཚང་མ་ཐམས་ཅད་པོ་ངའི་མགོ་ཐོག་བ་ཡོང་ནོ། ངའི་གྲོགས་པོ་རིགས་གི་མགོ་ཐོག་བ་ཡོང་ནོ་ཚང་མ་ཐམས་ཅད་པོ་མ་བཤད་ལ་མ་གི། དེ་ནི་ད་ངས་དེ་རིང་ཞིག་བཤད་དགོས་ནོ་གི་རྒྱུ་མཚན་ན་ར་དེ་ཡིན་ཟེར་རྒྱུ། གོང་ནས་རྣམ་པ་ཚོས་གསན་གཟིགས་གནང་བའི་བརྙན་དེ་ཐོག་མ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཕྱི་ལོ་2008ལོའི་ཕྱི་ཟླ་9པའི་ནང་ལ་ཕྱིར་བསྒྲགས་བྱས་པ་རེད། མཚམས་འདི་ནས་ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ་སྐབས་དེ་དུས་བརྙན་པར་དེ་ཨ་རིའི་རླུང་འཕྲིན་ཁང་ལ་ཇི་ལྟར་འབྱོར་བའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། ད་ཐོག་མ་དེ་བརྙན་པར་དེ་ག་འདྲའི་འདྲ་བོ་བྱས་ཨ་རིའི་རླུང་འཕྲིན་ཁང་ལ་འབྱོར་རེད། རེད། ད་2008ལོ་ལ་ཡ་བོད་ནང་ལ་ཡ་ཞི་རྒོལ་གྱི་གནས་ཚུལ་འདི་གའི་ཞེ་པོ་བྱུང་། ལྷག་པར་དུ་རྒྱ་ནག་གཞུང་གིས་ད་དྲག་གནོན་བྱས་ཏེ་འགོ་བཙུགས་པའི་རྗེས་ལ་ཡིན་ན། ང་ཚོ་བོད་ནང་གི་གནས་ཚུལ་ད་མ་གཅིག་གི་བསྡུ་རུབ་བྱེད་ཆེད་ཕྱིར་བཤད་ཡ་གལ་ཆེ་ཤོས་ཆགས་བསྡད་ཡོད་པ། ང་ཚོས་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། དེ་ལས་ད་དཀའ་ངལ་མང་པོ་བྱུང་ཚང་མས་མཁྱེན་གསལ་རེད། འདི་ཚོ་ད་ཉི་མ་གཅིག་ངས་ངོ་ཤེས་པའི་རྒྱ་རིགས་གཅིག་གིས་འབྲེལ་བ་བྱེད་ཀྱི་འདུག་བྱས་བྱས་ཡིན་ན་ཁོ་རང་ཡིན་ན་ཨ་ནི་ཕ་གིའི་བླ་བྲང་དགོན་པ་ལ་ཡ་ཕྱིན་པ་ཡིན། ཕ་གིའི་ཨ་ནི་དགེ་འདུན་པ་ཅིག་ཐུག་བྱུང་། དགེ་འདུན་པ་དང་སྐད་བཤད། ཁོ་རང་ད་ནམ་རྒྱུན་ནས་བོད་ཀྱི་གནས་ཚུལ་དོ་སྣང་བྱེད་སོང་ཙང་། ཉེ་དུས་བྱུང་བའི་གནས་ཚུལ་དེ་ཚོ་ངོ་སྤྲོད་བྱེད་དུས་ཨ་ནི་དགེ་འདུན་པ་འདི་ཡིན་ན་ཨ་ནི་ཁོ་རང་མིང་ལ་ཡ་ཨ་ནི་འཇིགས་མེད་ཟེར་གྱི་འདུག་འདི་ཡིན་ན་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་ལ་ཡ་ཁྱེད་རང་ཨ་ནི་ངའི་གནས་ཚུལ་ཅིག་བཤད་ཡ་ཡོད། འདི་གས་བཤད་ཡ་ཐབས་ཤེས་ཡོད་རེད་པས་ཟེར་གྱི་འདུག་ཨ་ནི་ངས་དེ་ངོ་ཤེས་པ་རྒྱ་རིགས་དེ་ད་དེ་ཡོད་རེད། ངས་ཁྱེད་རང་པར་རྒྱབ་དགོས། ངས་ཕར་བཏང་ཡ་ཐབས་ཤེས་བྱེད་དགོས་ཟེར་བྱས་ལབ་པས། ཨ་ནི་ཁོ་རང་གི་པར་ཆས་དེ་སྒྲིག་བྱས་ཡིན་ན་ཨ་ནི་ང་དེ་བཤད་ཡ་དེ་བཤད་ཟེར་བྱས་ལབ་པས། ད་ཁོ་རང་དེ་རྒྱ་རིགས་དེ་དེ་གོ་གི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་མེད། བཤད་བྱས་ཡིན་ན་སྐར་མ་20ཞིག་འདུག་དེ་བཏང་ཡོང་གི་ཡིན་ས། ད་ད་ལྟ་བསམ་བཏང་དེར་གས་ད་སྐར་མ་20འདི་བརྙན་འཕྲིན་འདི་ཕར་ཚུར་བཏང་པ་ད་དཀའ་ངལ་གང་ཡོད་མ་རེད། མགྱོགས་མགྱོགས་རེད་བ། ད་2008ལོ་ལ་ཡ་ཞེ་དྲག་གི་དངོས་གནས་ཁག་པོ་རེད། 2008གི་ལོ་མཇུག་ཏུ་ཡིན་པས་ཕལ་ཆེར། བྱས་བྱས་ཡིན་ན་ད་ཁོ་རང་གི་བཏང་ཡ་ཕ་གི་ཡ་རྒྱ་ནག་ནང་ལོགས་དེ་བས་ཡིན་ན་དེ་དུས་བཏང་ཡ་དེ་ཚོ་ཞེ་དྲག་འགོར་པ་ད་ཁག་པོ་ཡོད་རེད། ང་ཚོས་ཐབས་ཤེས་རེ་བྱས་ཅིག་བྱས་བྱས་ཧ་ལམ་ཕལ་ཆེར་ཆུ་ཚོད་གཅིག་བཅུ་གྲངས་ཆུ་ཚོད་15མན་ཙམ་ཞིག་ད་ངས་དྲན་ཡ་བྱས་པ་ཡིན་ན་ཕལ་ཆེར་15མན་ཙམ་ཞིག་འགོར་སོང་། བཏང་པ་ཡ་ག་ལེ་འདི་བཏང་ཡང་ཆད་ཅིང་འདི་བྱས་བྱས་ད་ག་ད་སང་ཉིན་དེ་ག་ཆ་ཚང་འབྱོར་ཚར་དུས་ང་ཚོ་ཅིག་ལྟ་དུས་ཙམ་པ་ཡང་ལྟ་ཐུབ་ཀྱི་མི་འདུག་ད་འདི་སྐབས་ལ་ཡ་དེ་ཚོ་ཐད་ཁོ་རང་པར་ཆས་འདི་རྒྱབ་སྐྱོར་རེད་པ། ད་རེས་ཁ་སང་འདི་ཚང་མ་ལོ་ཕར་ཚུར་ལྟ་ཡ་ཡོད་རེད་པ། བྱས་བྱས་གཞུག་གུ་དེ་ཅིག་ཧ་ལམ་ཕལ་ཆེར་ང་ཚོ་དུས་ཆུ་ཚོད་མང་པོ་ཞིག་འགོར་བའི་རྗེས་ལ་ང་ཚོ་དེ་ཨ་རིའི་རླུང་འཕྲིན་ཁང་གི་འདི་འཕྲུལ་འཁོར་ལས་ཀ་བྱེད་མཁན་ཅིག་ལ་ཡ་སྐད་ཆ་དྲིས་བྱས་ཁོ་རང་གིས་ད་ཕར་སྐོར་ར་རྒྱབ་བྱས་བྱས་གཞུག་གུ་དེ་ལྟ་ཐུབ་སོང་། ལྟ་ཐུབ་དུས་དངོས་གནས་ཧང་སང་ཡ་རེད་འདུག་ཧང་སང་ཡ་བྱས་བྱས་ཨ་ནི་ང་ཚོ་ཀུན་གླེང་སང་ཉིན་དགོང་དག་རེད་ན་ཅིག་ཡ་ད་བཤད་ཡ་དུས་ཚོད་ཅིག་སླེབས་སྐོར་བྱས་ཙང་ངས་ད་ང་ཚོ་ད་བར་ལ་ཡ་ད་ཕ་གི་བླ་བྲང་དང་འགྲོ་ཡིན་རྒྱུ་ཅིག་སྐུ་ཞབས་ལ་ཡ་ཁོ་རང་ལ་ཡ་ཁ་པར་བཏང་རོགས་གྱིས་བཏང་བྱས་ཡིན་ན་ང་ཚོ་འདི་ལག་པར་འབྱོར་སོང་། དཔེ་མ་སྲིད་པའི་ཨ་ནི་ཧང་སང་ཡ་རེད་ཤག་ང་ཚོ་བཏང་ཡ་འདོད་པ་ཡོད། ད་ཡིན་ནའི་སྐུ་ཞབས་ཀྱིས་བསམ་བློ་ཡག་པོ་ཅིག་བཏང་བས་ག་རེ་ང་ཚོ་ཧ་གོ་གོ་དེ་བཏང་ན་སྐུ་ཞབས་འཛིན་བཟུང་བྱེད་རྒྱུ་ཡིན་པ་གཏན་འཁེལ་བ་རེད་བ། ལབ་དུས་ཙམ་པ་ཁོ་རང་སྐུ་ཞབས་འོ་ད་ང་སྣང་དག་མེད། ང་ད་ཁྱོད་རང་ཚོ་བཏང་ཡ་ཆེད་དུ་ང་ཚོ་འདི་ངས་འདི་བཟོ་རོགས་གྱིས་ལབ་ཡིན། འདི་ལག་པར་བཅར་ཡོང་བཏང་རོགས་གྱིས་ཟེར། ངས་ཡིན་འདི་ལབ་ཡིན། ད་ང་ཁ་པར་བཏང་དུས་ང་ཁྲིད་དེ་ཡོད། ད་ཡིན་ནའི་ལས་སྐུ་ཁྱེད་རང་བསམ་བཏང་རོགས་གནང་། ང་ཚོ་འདུག་འདི་རྒྱང་བསྒྲགས་མ་བཏང་བར་ཆུ་ཚོད་10གྲངས་ཤིག་བསྡད་ཡོད་རེད། ཆུ་ཚོད་10ཙམ་རྗེས་ལ་ཡང་བསྐྱར་ཅིག་སྐད་ཆ་དྲི་གིན་ཡང་འདི་ཕ་ཚ་ལགས་ཁོ་རང་གི་བསམ་བློ་ལ་ཡང་འགྱུར་ལྡོག་འདི་ཕྱིན་ཡོད་ན་བྱས་པས་འགྲིག་གི་རེད་ཟེར། ང་ཚོ་སང་ཉིན་ལས་རིམ་འགོ་མ་ཚུགས་གོང་ལ་ཡང་བསྐྱར་ཁ་པར་བཏང་བས་འོ་ད་ང་རྦད་དེ་འདི་ཡིན་ན་ང་རྦད་ངའི་ལས་འགན་རེད། ང་དེ་འཛམ་བུ་གླིང་དང་བོད་མི་མང་ཚང་མ་ལོག་ལ་ཡང་ང་ཚོ་བྱུང་བའི་དཀའ་ངལ་དེ་ག་བཤད་ཡ་འདི་ངའི་ལས་འགན་ཆགས་བསྡད་ཡོད་རེད། འདི་འདྲ་སོང་ཙང་ཡིན་གཅིག་མིན་གཅིག་བཏང་རོགས་གྱིས། འདི་ཁྱོད་ཚོའི་ལས་འགན་རེད་ཟེར་འདུག་ཨ་ནི་ང་ཚོས་འདི་བཏང་པ་རེད། བཏང་བྱས་དངོས་གནས་འདིའི་སྐབས་དེ་ད་བོད་ནང་ལོགས་ཀྱི་གནས་སྟངས་དེ་མང་ཆེ་ཅིག་ཧ་ད་གོ་གི་ཡོད་རེད། དེ་ལས་ཡིན་ནའི་མི་གཅིག་གིས་ད་གི་ཅིག་གི་མངོན་གསལ་དོད་པོ་དང་ཨ་ནི་གཅིག་བྱེད་དུས་ཙམ་པ་སྙན་པོ་ལབ་ནས་ནི་ཡོང་མི་འདུག་ད་གནས་ཚུལ་སྡུག་མི་བཤད་ཡ་གལ་མ་རེད། ཞིབ་ཕྲ་དང་ཨ་ནི་གཅིག་མི་དགོས་སེམས་འགུལ་ཐེབས་པའི་ནང་ནས་བཤད་པ་འདི་ད་གཅིག་མཐོང་མྱོང་དཀོན་པ་རེད་བ། ད་དེ་དངོས་གནས་ལོ་རྒྱུས་ཀྱི་ངས་བྱས་ན་ཟིན་ཐོ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་སྐབས་དེ་དུས་ཞི་བའི་ངོ་རྒོལ་གྱི་སྐབས་ལ་རྒྱ་ནག་གཞུང་གིས་བོད་པ་ཚོ་འཛིན་བཟུང་དང་ཨ་ནི་དྲག་གནོན་བྱས་པའི་བརྒྱུད་རིམ་གྱི་ཁྲོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་ཡིག་ཆ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད་དེ། ཐོག་མ་ཨ་རིའི་རླུང་འཕྲིན་ཁང་གིས་བོད་ཡིག་ཡ་ཨ་ཁུ་འཇིགས་མེད་ཀྱིས་ཁོ་བླ་བྲང་གི་སྐད་བཤད་ཀྱི་དེ་གོ་རྒྱུ་མ་རེད་བསམ་ནས་བོད་ཡིག་སྦྱར་བྱས་དེ་བྱས་བཞག་འདུག་དེ་ནང་བཞིན་དབྱིན་ཇི་གི་སྒང་ལ་སྦྱར་བྱས་ད་འཛམ་གླིང་ཁྱོན་ཡོངས་ལ་བཀྲམ་རེད་བ། ད་ཚེ་བརྟན་དབང་ཕྱུག་ལགས་ཡིན་ན་ཨ་རིའི་རླུང་འཕྲིན་ཁང་ནས་གསར་འགོད་དང་འདི་འདྲའི་གི་སྒང་ལ་ཕྱག་ལས་གནང་བྱས་ཕལ་ཆེར་ད་ལོ་30ཙམ་འགྲོ་གི་འདུག་ད་བརྒྱུད་རིམ་འདིའི་ཁྲོད་ནས་ བོད་ནང་གི་གནས་ཚུལ་ལ་རྟག་པར་ལྟ་ཡ་ད་ལྟ་གི་ཡོད་རེད། འབྱོར་ཡ་འབྱོར་གི་ཡོད་རེད་དེ། ཨ་ཁུ་འཇིགས་མེད་ཀྱི་སྐད་ཆ་ཚང་མ་ཚུར་གོ་ནས་ཡོང་དུས་སྐབས་ལ་ཁྱོད་ལ་ཚོར་བ་ག་འདྲས་བྱུང་སོང་སྐབས་དེ་གི། རེད། ད་ངས་ད་གིན་ཞུས་པ་ནང་བཞིན་ཨ་ལས་སྔོན་ལ་ཡང་ང་ཚོ་དེ་རག་ནས་ལག་པ་རག་ནས་ཁོ་ཁ་ཕྱེ་མ་ཤེས་པ། ལྟ་མ་ཐུབ་པ་ཡིན་དུས་ཆུ་ཚོད་མང་པོ་ལས་པ་རེད། མཐའ་མ་དེ་ང་ཚོ་དེ་འཕྲུལ་རིག་ལས་ཚན་ངས་དེ་བྱས་བྱས་ང་ཚོ་ཚུར་སྤྲད་སོང་ང་། སྤྲད་བྱས་ང་ལྟ་དུས་ཙམ་པ། ང་ད་ཅིག་ཨམ་སྐད་ཞིབ་དམ་པོ་མི་འདུག་ཨ། དང་པོ་དེ་ངས་ཐང་གོ་གི་འདུག་བརྒྱ་ཆ་100་ཐམ་གོ་ཡག་ལ་དཀའ་ངལ་ཅང་མི་འདུག་ཨ། མ་ཚང་འདི་ཁྱེད་རང་གསུངས་ནང་བཞིན་རེད། ང་ཚོ་རྒྱུན་དུ་འཁོར་ནས་མི་ལ་བཅར་འདྲི་ཞུས། ད་ཉི་མ་རྟག་པར་ལས་འཁོར་ད་ག་བྱས་བྱས་ད་རྒྱུན་མང་པོ་རིང་པོ་ཞེ་པོ་ཅིག་བལྟས་པ་རེད། ང་ཚོ་བསྡད་བཅུག་གི་མ་རེད། ད་འཛམ་བུ་གླིང་གི་ཐོག་བརྙན་འཕྲིན་དང་འདི་བལྟས་བསྡད་དགོས་ར། དངོས་གནས་ང་ནི་འདི་ཚོ་བལྟས་པའི་དཀྱིལ་ནས་ཅིག་གི་སེམས་ནང་སེམས་འགུལ་ཐེབས་པ་དང་དུས་མཚུངས་བྱས་ཅིག་གི་གོ་རྟོགས་འཕེལ་བ་སོགས་རེད། བློ་ཁོག་ཆེ་བ་སོགས་རེད། ད་དེ་ཚོ་ཕྱོགས་གཉིས་ཆ་ནས་ལྡན་པ་ཅིག་དངོས་གནས་ང་ནི་མཐོང་ཡ་འདི་འདྲ་དཀོན་པོ་ཞེ་དྲག་ཡིན། ལྷག་པར་དུ་བསམ་བློ་བཏང་ཚོ་བ་དངོས་གནས་འདི་མི་འདི་ཕ་གིའི་བླ་བྲང་ནང་བསྡད་ཡོད། བླ་བྲང་ནང་འདི་སྐབས་དེ་ཡིན་ན་ཞེ་པོ་ཅིག་དམ་དྲག་ཆེན་པོ་ཡོད་རེད། ཁོ་རང་གི་དེ་ག་ཙམ་བཤད་ནུས་པ་དེ་ཡིན་ན། འདི་བཤད་ཡ་དེ་ལ་ངས་ཅིག་ཁྱད་ཆོས་ཅིག་མང་པོ་ཞིག་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན་ཁོ་དངོས་གནས་ཁོ་རང་རང་ལ་བྱུང་བའི་གནས་ཚུལ་ད་ག་ཅིག་གོ་ཆོད་ཅི་ཅི་ཅི་རེད་འདུག་ནས་མེད་པ་བྱས། དཔེ་ད་མི་དཔེ་ད་མི་དང་སྣ་ཁུག་དེ་གཙང་མ་ཡོད་མཁན་དེ་ཕར་ཞིབ་ཞིབ་གསལ་གསལ་དམར་དམར་རྗེན་རྗེན་རེད་ཅིག་རིམ་པ་དང་ལྡན་པ་ཅིག་ཁོ་རང་དཔེ་ད་སྐབས་དེ་འདུག་བྱུང་སོང་བྱས་བྱས་ཉག་སོ་གོ་སོ་ཆོད་མེད་པ་བྱས་དོན་དག་གཙོ་བོ་དེ་བཤད་ཐུབ་མ་ཟད། དེ་བྱུང་བའི་སྐབས་དེ་ཁོ་རང་ཚོར་བ་ག་རེ་སྐྱེས་བྱུང་། བསམ་བློ་ག་རེ་འཁོར་བྱུང་། དེ་ཡང་མཉམ་དུ་སྤྲད་བྱས་བཤད་ཐུབ་འདུག་ཨ། ཁོ་རང་ལ་བྱུང་བའི་ཚོར་བ་དང་། དཔེར་ན་ཆ་བཞག་ན་ད་རྒྱ་མི་དེ་ཚོ་འདི་རྒྱ་མི་དམག་མི་འཁྱེར་བྱས་ཁྱོད་ཚོ་ལོ་ལོ་དེ་ཚོ་ལ་ཡ་ཨ་ལོ་དེ་ཚོ་ལ་ཡ་མེ་མདའ་རྒྱག་རེད་ཟེར་དུས་ང་ད་ཨོ་ད་ཀྲུང་ཧྭ་མི་དམངས་ཀྱི་ཨ་ནི་དེ་མི་སེར་རེད་མི་འདུག་ཟེར་ཡ་ཟེར་དུས་ཁོ་བསམ་བློ་དེ་ཚོ་ཡོད་རེད་པ། ཁོ་རང་གི་སེམས་ནང་ལོགས་ལ་ཡ་མནོ་བསམ་བཏང་ཡ་ཅིག་ཡོད་རེད་པ། དེ་ངས་བྱས་ན་ཞེ་པོ་ཅིག་གིས་ཁོ་བྱུང་བའི་གནས་ཚུལ་གཅིག་པོ་མ་ཡིན་པར་གནས་ཚུལ་དེའི་དོན་སྙིང་དང་གཏིང་ཟབ་ཀྱི་རང་བཞིན་ཅིག་ཡོད་རེད་པ། དེ་ཚོ་ཞེ་པོ་བཤད་ཐུབ་སོང་འདུག་གཉིས་པ་དེ་ཡིན་ན་ངས་བྱས་ན་ཁྱད་ཆོས་ཤིག་ག་རེ་མཐོང་སོང་བསམ་ན། ད་ང་རང་ཚོའི་སེམས་ང་རང་ཚང་མ་ལོག་བོད་ནང་ལ་ཡང་འཚར་ལོངས་བྱུང་ཡོད་རེད། ད་མི་བོད་པ་མང་ཆེ་སེམས་ཤུགས་དང་འདི་ཡོད་རེད། ཡང་བོད་པ་མང་པོ་ཅིག་ཡང་ཞིབ་འདེད་མཁན་ནམ་རྒྱུན་འདི་ཆབ་སྲིད་འདི་བསམ་མ་བཏང་མཁན་མང་པོ་ཡོད་རེད་པ། དེ་འདྲས་ཡིན་ནའི་རེད། ད་སེམས་ཤུགས་ཡོད་མཁན་དེ་བཤད་མ་དགོས་རེད། ང་རང་ཕྱི་ལོགས་ཡོད་པའི་བོད་པ་དེ་བཤད་མ་དགོས་རེད། སུས་བལྟས་པ་ཡིན་ནའི་ལས་དངོས་གནས་གཅིག་གི་མིའི་ཚོར་བ་ཡོད་པའི་གཞུག་གུ་དེ་གཅིག་དངོས་གནས་སེམས་འགུལ་ཐེབས་བྱས་ཨོ་ད་རྒྱ་ནག་གཞུང་གི་བྱེད་སྟངས་འདི་ད་དངོས་གནས་སྡུག་ཅག་རེད། དངོས་གནས་ད་ང་ཚོ་བོད་པའི་རྒྱ་ནག་ནང་ལོགས་ལ་ཡང་རྒྱལ་ཁབ་འདིའི་ནང་ལོགས་ཀྱི་མི་སེར་ཡིན་ཟེར་སྐོར་དེ་ལས་ང་ཚོའི་གནས་སྟངས་འདི་དངོས་ཡོད་ཀྱི་གནས་སྟངས་འབྱོར་བ་འདི་ག་འདྲས་ཅིག་ཡིན་མིན་དེ་འདུག་སེ་རེད་ཤག་བསམ་བསམ་ཅིག་གི་ཚོར་བ་ཅིག་ངས་བྱས་ན་ཏན་ཏན་མི་ཚང་མ་ལོགས་ལ་ཡང་སྐྱེ་ས་རེད་བསམ་བསམ་འདུག་འདི་ག་འདི་ད་ང་ཚོ་གཞུག་གུ་ཨིན་ཇི་ནང་དང་རྒྱ་ཡིག་ནང་མང་པོ་བཏོན་ཡོད་རེད། རྒྱ་མི་ཅིག་བལྟས་པ་ཡིན་ནའི་ལས། ད་མཚམས་མཚམས་ཡིན་ན་ཁ་ཤས་ཡིན་ན་ཁོ་ཚོ་ཨམ་ཅོག་འགྲོ་གི་འདུག་ཁ་ཤས་འགྲོ་གི་མི་འདུག་ངས་བྱས་ན་ད་འགྲོ་སར་བརྗོད་པ་ཡིན་ན་ད་ཁོ་རང་གིས་བཤད་པ་དེ་གའི་སྐབས་དེའི་གནས་ཚུལ་དེ་ཚོ་ཡིན་ན་ད་ཞེ་པོ་ཅིག་དངོས་གནས་མི་ག་པར་ཡིན་ནའི་ལས་ད་ང་རང་ཤེས་པ་འདི་ངོ་ཤེས་པ་འདི་རྒྱ་མི་འདི་དེ་ཚོ་ད་ཚང་མ་ལོག་གི་ཞེ་པོ་ཅིག་བྱུང་ཤག་བསམ་ག་ཚོད་རེད། ཁོ་ཚོའི་བློ་ལ་ཡ་ད་གང་ལྟར་གཟུགས་པོ་ཞེ་པོ་ཅིག་ཡོང་ཡ་ཅིག་གི་གང་ལྟར་དེ་ལོ་རྒྱུས་ཀྱི་དངོས་གནས་དོན་སྙིང་ལྡན་པའི་ཟིན་ཐོ་ཅིག་ཡིན་མ་ཟད། ཡང་ཁོ་ཅིག་སྒྱུ་རྩལ་དང་འདི་ཅིག་བསམ་བློ་བཏང་པ་ཡིན་ན་ལས་དངོས་གནས་མི་སེམས་འགུལ་བ་དང་ཞེ་པོ་ཅིག་དེ་ཡིན་ན་ང་ཚོའི་ཕལ་ཆེར་ད་ལོ་30་ལྷག་ཅིག་གི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བཏང་པའི་ནང་ལོགས་ནས་རྩ་ཆེ་ཤོས་ཅིག་ཡིན། ལགས་སོ་ལགས་སོ། ཨ་ནི་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ད་ང་ཚོའི་དུས་ཚོད་དབང་གིས་ཀུན་གླེང་འདི་ནས་མཚམས་བཞག་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་གཙོ་བོ་དེ་བླ་བྲང་ཨ་ཁུ་འཇིགས་མེད་ལགས་སྐུ་གྲོངས་ཡོད་པ་དང་ཁོང་གིས་བོད་མི་རིགས་ཀྱི་འཐབ་རྩོད་ཁྲོད་ནས་ལས་འགུལ་ག་འདྲ་སྤེལ་ཡོད་པ་དང་ཨ་ནི་རྒྱ་ནག་ལ་གདོང་ལེན་ག་འདྲ་བྱས་ཡོད་པ་དེའི་སྐོར་ནས་ཡིན། ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།